ནི་ཁོང་རྣམ་པ་ཚོ། འདི་ནི་ཁོང་རྣམ་པ་ཚོ་སྒུག་སྟེ། ཡ། ཡ་ག་ནས་སོང་སྟེ་ད་མི་ད་དེ། ཨ་ནི་ཡོང་སི་ཀ་ལ་ད་ཡ་མི་གཅིག་འགྲོ་དང་འདི་ནི། འདི་ནི་མ་གཅིག་འགྲོ། ད་ག་ནས་འགྲོ་གི་དེ། ཡ་གི། ཨ་རོ་ནི་ཉི་མ་ཨ་ཚ་ནི་ལོ་ཕོ་ཡོང་ཐག་དེ་ད་ཁར་ཚོ་ཨ་ར། ཨ་ར། ཨ་ར་ཁོ་ཚོ་ཨ་ར་ལོ་ཕོ་ཡོང་། ཨ་རེ། བཀྲ་ཤིས་བདེ་ལེགས། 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 བྲོ་ག་འདྲ་ཅིག་འཁྲབ་ཚར་ར་ད། འཁྲབ་ཚར་དེ་ད་བྲོ་འཁྲབ་ཚར་དེ་ངེད་ཚོ་ནི་ཕི་སུ་བཙན་འགྲོ་དེ་ཀོ་ཚ་བཙན་འགྲོ་ན་ཞི་ཐེ་གཏོང་བཟོ་ཟེར་དོ། རེད་བཟོས་དོ། ལགས་སོ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། ད་ངའི་པད་ཉི་ཐོག་ཚད་དང་ཏའུ་ཉིན་མོ་གི་ཏང་ལ་ཤེས་རིག་འོ་ཞིམ་པོ་གི་ཟས་ཟ་རིག་འོ། རེད། ཏའུ་ལ་ཆང་དགོ་ན་འོ་ཁ་ཚ་དགོ་ན་འོ། ད་དུང་ཆེད་དུ་ཆ་ལོ་ལོ་རྒྱུས་ཀྱི་རྒྱབ་ལྗོངས་སྤྲང་མོ་འོ། ད་དུང་ཨ་ན་ངེད་ཚོ་ཁམས་པའི་ཕོ་གསར་མོ་གསར་དེ་ཚོ་པགས་སུ་ཆ་རྒྱག་དགོས་ཐལ། དངོས་གནས། ད་ནི་དོ་ཙེ་ཀྲ་ཀྲ་ཡོད་གི་ལ་རོ། ཀྲ་ཀྲ་ཟ་ཟ་ད་ཡ། ཡ་ད་འདི་པར། ཨ་འདི་ཁྱེད་ཀྱི་རོ་པ་ས། ཨ་འདི་ཁྱེད་ཀྱི་རོ་པ་ས། བཟུང་རོགས། ཁྱེད་ཚེ་བཟུང་རོགས་ཁྱེད་ཀྱི་ལོ་རྒྱ་ཚེ་རིང་གི་ད་ཁྱེད། ཏག་པག་གི་ག་ཤེད་ཚ་ཆ་ཙེ་འདི་གི་གོ་ཡོང་བཟོ་ལྟ་འདྲ་རེད། རེད། ཡ་ད་ཁོང་ཚོ་པར་བརྡབ་ཡོང་སྲིད། ད་ང་ཚོ་སྐྱ་བཟོ་པར་ཅི་བརྡབ་ཀྱི་མི་ད། དྲི་བ་འདྲ་འདྲ་འདྲ་དགོས་ལེ། ད་གྲ་སྒྲིག་བཟོ་ཡ། ཡ་ཡ་ཡ་ཡ། ཡ་འདི་ནི་ཡ་ཅིག་འགྲོ་གི་མ་རེད་ནི། ཨ་ཡོ་ཡ། ད་འགྲོ་མ་མ་ཨོ་ཡ། ཁྱེད་རྣམ་པ་ཚོ་ལྟད་མོ་ཡག་པོ་བལྟས་གོ་ཨ། ནམ་རུང་ལྟ་ཡ་ཡོད་མ་རེད། དེ་རིང་མ་གཏོགས། ཡ་ད་འདི་ནི་ཡ་ཅིག་འགྲོ། གད་མོ་ཤོར་ཡོང་ས་ད་ལོ། ད་ག་ནས་སོང་སྟེ་ཁ་པར་བཟུང་མཁན། ཡ་སྒོ་རྒྱག་འགྲོ་ཡ་ཁོང་ཧ་ལོ། ཡ་དེ། ཡ་འདི་ནི་ཕ་ཅིག་ང་ཚོ་དང་པོ་ཁོང་ཅིག་འགྲོ་ཡ། ད་ཅིག་ས་ད། ཨེ་ཡོ། ད་འདི་ནི་འདི་ཚོ་ཅིག་འདྲི་ན་དངོས་གནས་དྲང་གནས་གཅིག་ལྟོས་དང་དངོས་གནས་ཁྱེད་ཆ་ལོག་དཔེ་དེ་འདྲ་ཡག་པོ་འདུག་བ། མགོ་རྒྱན་རེད། དེ་ནས་ད་ཅིག་ག་རེ་ཟེར་དགོས་རེད། གོས་རེད། རྒྱན་ཆ་དེ་ཚོ་དཔེ་ཆ་ཚང་པོ་ཡག་པོ་དེ་འདྲ་རེད་འདུག་བ། ཡ་ད་ཏོག་ཙམ་སྒུག་དང་ཁྱེད་ཚོ། ད་པར་རང་བདམས་འདུག་དེ་ཚོ་དུམ་པ་ལ། ཡ་ཁོང་རྣམ་པ་ཚོ་པར་རེ་རྒྱག་དེ་ནས་ཐད་གཏོང་ནང་ནས་དྲི་བ་ཁ་ཤས་ཅིག་འདྲི། དེ་ནས་དེ་འདྲ་བྱས་རེད། ཏོག་ཙམ་སྒུག་གི་འདུག་དངོས་གནས། ཁ་པར་ཅི་ཟེར། ཕར་དེ་གི་ནས་ཅི་ལ། ཁྱེད་མི་དགོས་ལེ། ཁོང་ད་འཇོག་ཏུ་སོང་འདུག་ཡ། ཡ་ད་པར་རྒྱག་ཚར་ད། པར་རྒྱག་དགོས་ན་ཡང་པར་རྒྱག་ངེད་གཉིས་པར་རྒྱག་རྒྱག་ངེད་གཉིས་མགོ་སི་སི་བྱས་རེད། ད་ངས་རྒྱག་ཡོང་། ཁྱོད་ཁ་པར་ཡ། ཨོ་ཡ། ཨོ་ཡ། ད་ཏོག་ཙམ་སྒུག་གི་འདུག་འདི་ནས་ཏོག་ཙམ་སྒུག་བསྡད་ན་དེ་ནས་ཁོང་ཙི་ཏི་ད། ད་འགྲོ་དགོས་དེ་ལ། ཨའོ། ད་ག་ན་འགྲོ་དགོས་དེ། གང་འགྲོ་དགོས་མ། ག་ན། ཡ་ང་ཚོ་མདུན་དུ་པར་བརྒྱབ་ཚར་རོ། ཡ་མདུན་དུ་མ་ཅིག་འགྲོ་མདུན་དུ། འདི་ནི་ཁོང་རྣམ་པ་ཚོ། ཡ། ད་ཡང་འགྲོ་འགྲོ། འགྲོ་འགྲོ་ད་ཡ་འདི་ནི་ཕར་ཅིག་འགྲོ། ཨ་ཡོ། ད་ཐད་གཏོང་བཟོ་འདུག་སུ་སྐྱ་བཟོ་ད། ཆུ་བཟོ་ན་བཟོ་རྒན་ཆུ་བཟོས་ན་དེ་ད་ང་གྲོགས་མོ་དུས་ཚོད་མེད་ཀྱི་ཆི་མེད། ཁྱེད་ཐད་གཏོང་བཟོ་འདོད་དོ། ཨ་སེ། ངས་འདི་ད་ནི་ཁུལ་ད་པ་འདི་རུ་ཟེར་སྐད་ཆ་དེ་བཤད། ད་ཁོང་རྣམ་པ་ཚོ་ལ་དེ་འདྲའི་དྲི་བ། ཉི་མ་ཡ་ཚང་ཚང་ཁྲིད་ཡོང་ཨ་ལོ་རྒྱབ་དེ་མའོ་མེད་དེ་ང་ཁེར་མ་ཆི་ཁྱེད་ཆི་མ། ཡ་ཁོང་རྣམ་པ་ཚོ་ཅིག་འདྲ་འདི་ནས་ཆི། གཅིག་བཟུང་ཡོང་ངས་གཅིག་ཚ་པོ་འདྲ་གཅིག་བཟུང་གི་ད་ཡ། ཡ། ད་འདྲ་པོ་འདྲ་རེད་ད་འདྲ་པོ་རེད་ད། ཡ་བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་བདེ་ལེགས། བདེ་ལེགས་བདེ་ལེགས། ཅེ་ཉང་དེ། ཡ་ཡ་འདི་དེ་མ་ཅེ་སོང་། ཡ། ད་ཡ། བོད་ཀྱི་པར་རྒྱག་འདི་ད། ཡ་འདི་ནས་མར་ཞབས་ཏུ་བ་ཅིག་འགྲོ་རེད། སུ་ལ་འགྲོ་དགོས་ད་མི་ཤེས་དོ་ཡ་ཁོང་ཡིན། ང་སུ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། ད་དངོས་གནས་སོ་ངས་དེ་ཁྱེད་ཆ་ལོ་དེ་ཚོ་ཁྱེད་ཀྱི་འགྲོ་ཅེས་བཤད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། ཁ་ས་ཡོད་རེད། དེ་ནས་ཤ་ཚ་ཡོད་ན་བདུད་བདུད་ཅེས་ཚང་དང་། དེ་ནས་ངས་དེ་ཁྱེད་འདས་མ་ཁྱི་རེད་ཟེར་ལེ་རེད། དེ་ནས་ངས་ཆེན་པོ་མིན་པོ་མི་ཤེས། དེ་ནས། དེ་ནས་འདས་མ་ཁྱི་རེད་ཟེར་རེད། ཟེར་རེད་ཟེར། རེད་ནི་རེད་དོ་ད་ཟེར། དེ་ནས་མི་ཤེས་ཨེ་ལ། དེ་ནས་ངས་ད་རྗེས་པ་བཤད་མི་ཤེས་དོ། ཨོ་ལགས་སོ་ལགས་སོ། གླུ་ལེན་ཤེས་ཀྱི་རེད་བ། གླུ་གི་ལེན་ཤེས་མ་ངེས་གི་ང་སྐད་ཡོད་མ། སྒྲུང་དུང་ཤེས། སྒྲུང་ཨ་ལ་ཐ་ར། ཨོ་ཡ། རེད་ལེ། ཨ་ལ་ཐ་ལ་ཛོ་རེད་ལེ། ཝ་ཡ་ད་ངས་ ཨ་ལ་ཐ་ལ་དེ་འདི་རེད་བ། འདི་མ་དེ་འདྲ་སྒྲུང་དུང་ཤེས། ད་ངས་དེ་ས་མི་ཤེས་དེ་ཚེ་རེད། ཁྱོད་ཤེས་མི་ཅིག་དྲིས་དོ། ཤེས་མི་སུ་ལ། སུ་དགའ་ས། ཡ་ཁྱོད་ཅིག་ངོ་ཤེས་པ་ཅིག་དྲིས་དང་། ངས་འདྲ་པོ་འདྲ་ཅན་དེ་དང་འདྲ་ཤེས་མི་འདུག་ཤེས་མི་སུ་རེད། ཁོང་རེད། ཁྱོད་ཤེས་ཁོ་སྐད་ཆ། ཤེས་མི་སུ་རེད། སྤྱི་བཏང་ཅིག་ལབ་ད་དེ་མེད་ན་ད་ནི་འདི་རེད་བ་ལ་ཁོང་ཨེ། ཡ་ཤེས་མི་རེད་ཟེར་གི། ཡ་རེད། ཁོ་རང་དེ་ཚིག་ལོག་འདུག་ད་ལྟ་མི་ལོན་སོང་རྒྱུ་ཅི་ན་ཁོ་ཁྱོད་སྐད་ཆ་དྲིས། ད་ཁྱོད་ཤེས་ན་མི་ཤེས། ཁྱོད་ཤེས་ན་མི་ཤེས། ཁྱོད་སྐད་ཆ་དྲིས། ཨོ་ཡེ། ཡ་ད་ཁྱོད་ཅིག་དྲིས་དང་ཁོས་ཅི་ས་ཤེས་ན་མི་ཤེས། ཁོང་ལ་ཡ་ཁོང་ཅིག་གསུངས་ཏེ། སྐད་ཆ་དྲིས་ཀ་ཅིག་ལ། མ་ཟད་ཁོང་ཚོ་གི་ཁྱེད་ཆ་ལོ་འདི་རྒྱུ་མཚན་ཅིག་བཤད་ཀྱི་ཡོད་རེད། ཁྱེད་འདི་ནས་མ་ཅིག་ཨོ། ད་འདི་ཤུགས་ཤིག་ཅིག་བཤད་ཤེས་པ་འདི་འདི་མ་ཤེས་རེད། འདི་མ། འདི་མ་ཁྱེད་རེད། ཁྱེད་ལྟོས་ཏེ། འདི་མ་ཁྱེད་རོ་ལ་རེད། ཨོ་འདི་མ་ཤེས་ཤེས་གོ་འདུག་རེད། འདི་མ་གི། ཨོ་འདི་མ། འདི་མ་ཡི་རྒྱ་ཐུག་དགོས་ཡོད་ལ། ཨོ་དེ་ཕ་ཡ། འདན་ཁུག་ནི་རེད། འདི་ཚང་མ་གི་འདན་ཁུག་གི་ཆི་ལི་ད་ མ་ཟད་དེ་ག་ནས་རེད། ངས་ཧ་གོ་དེ། ཁྱེད་ཆ་ལོ་རེ་རེ་བཞིན་བཤད་ཀྱི་ཡོད་རེད་བ། ཨོ་ད་དེར་ངས་སུ་ཁྱོད་བཤད་ཤེས་ཙམ་མ་རོ། དངོས་གནས། ཁོ་བཤད་ཤེས་རེད། ཁོ་བཤད་ཤེས་རེད། ཡ་ཁོང་བཤད་ཤེས་རེད་ཟེར་ད་ཁོང་རྣམ་པ་ཚོ་བཤད་རོགས་བཟོ་མི་ད་ཡ། ཁྱེད་ཆ་ལོ། ཁོང་བཤད་ཡིན་ནོ་ད་རེད། ལགས་སོ་ལགས་སོ། ཁོང་ པ་ཙེ་པེ་ཙེ་བཤད་ཨ་རྒན། ད་གཟོད་དེ་རྒན་ངའི་ཕ་ག་ས་སི་ས་ཟ་ཙེ་འགྲོ་ཉི་མ་འོ་ཙང་འགྲོ། རྒན་ས་ཉེ་ཆེ་སེ་འོ། ཡ་ཡ་འདི་ནི་མ་ཅན་འགྲོ། དོན་དག་ཚ་ཆི་ཡོང་ཚ་ཆི་ཚ་ཆི། འདི་ཙེ་བཤད་ན་ཆོག་གི་ད་སྤྲང་མོ་ཡག་ད་རྒན་ས་ལ། ལགས་སོ་ལགས་སོ། ད་ནི་འགྲོ་ཨ། ད་ཁོང་ག་ན་ཆོག་འགྲོ་ད། ཁོང་གཉིས་ད་ས་ཕར་སོང་ཨ། ཧེ་ཧེ་ཧེ་ཙེ། ཡ་ད་དེ་ཚོ་གོ་གི་ནོ། སྒོར་ཚེ་རེད། ཚེ་རིང་གི། ཁོང་རྣམ་པ་ཚོ་དེ་ད་ལྟ་མཛེས་མ་ཁང་པ་ཡོད་ར། ཁོང་གི་ཚང་མ་འགྲོ་ཚར་རེད་ཅི་རེད། མཛེས་མ་ཚང་འགྲོ་ཚར་རེད་ད་ཁོ། ཨ་ན་དེ་སྐོར་ཚར་སོང་དེ་ནས་རེད་ལེ། སྐོར་ཚར། དེ་ནས་ཨ་ཕོ་ཁོ་ལྟ་བུ་ཟེར་ན་ངས་ངོ་སྤྲོད་མདོར་བསྡུས་ཤིག་བྱས་ན་ད་ང་ཚོ་ཕ་ཡུལ་ལུང་པ་ནང་གི་ཨ་ཡོད་ནང་གི་ད་ཡོད་སྒོ་ང་ནང་གི་སྲིད་སྡུག་ཟེར་ས་འདྲ་བས་དེ་ལྟ་ན་མདོར་བསྡུས་ན་སྨན་པ་ཟེར་ན་སྨན་པ་རྡོ་ཟེར་དགོས་ན་མཁས་པ་དགོས་ན་མཁས་པ་ཆི་དགོས་ན་ཚོ་གི་དེ་འདྲ་ཡིན། དེ་ང་ཚོ་ཕ་ཡུལ་གི་ལོ་རྒྱུས་ཆི་ས་ཆི་གི་ཏོ་ད་ཁོ། མགོ་ཐག་བར་སང་རྫོགས་གི་ར་ཁྱོད་ཤ་ཤ་ཤ་འདྲ་རྒྱུད་པ་ཤི་ཤི་འདྲ་བཟོ་མཁན་དེ་འདྲས་ཀྱི་ཡིན་དུས་ད་ན་ལ་མདོར་བསྡུས་ཙམ་གྱི་དེ་རིང་སྐབས་དེ་དང་བསྟུན་ན་ཨ་ཕོ་གི་ཙེ་སྐད་ཆ་ཟིག་དྲིས། ཨ་ཕོའི་ཙེ་གསུང་རྒྱུ་གི་གོ་སྐབས་ཡིན་ན་དེ་ནས་མི་མང་པོ་ཞིག་གི་འདན་མ་ནས་ཡིན་ཕ་ཡི་འདན་མ་ནས་ཟེར་དུས་དེ་འདན་མ་ཟེར་གྱི་དེ་ཆི་ཟེར་ལེ་སང་གི་བསམ་བསམ་འདྲ། འདན་མ་ལུང་པ་ནང་ད་ན་ས་ཆ་དེ་ལ་ཆི་འདྲ་བཟོས་ན་གནས་དེ་ལ་ཆི་འདྲ་བཟོས་ན་ལོ་རྒྱུས་དེ་ཆི་འདྲ་བཟོས་ན་བསམ་མཁན་མི་མང་པོ་ཞིག་ཡོད་དུས་དེ་ནས་ཨ་ཕོ་གི་ཆ་ཚང་དེ་དེ་འདྲའི་གི་མདོར་བསྡུས་ཙམ་གྱི་ད་འདན་མའི་གི་ལོ་རྒྱུས་དེ་ཆ་ཚང་བཤད་དགོས་ན་ལོ་ངོ་སྟོང་ཕྲག་མང་པོ་གི་ལོ་རྒྱུས་བཤད་རྒྱུ་རེད། དེ་གའི་གི་དུས་ཚོད་ཆ་འདོན་ལེ་མ་རེད། དེ་མདོར་བསྡུས་བསྡུས་ཙམ་གྱི་ཨ་ཕོ་གི་ཙེ་དེ་ནས་ཙེ་དྲི་རྒྱུ་དང་བཤད་རྒྱུ་བཟོས་ན་ཧ་ལས་པ་ཡག་པོ་ཡོད་ས་རེད། ཨ་ཕོ་དགའ་དགའ་ཚེ་རིང་རྒྱུ། ཨོ་ཡ་ཡ། དེ་ནས་ངས་མདོར་བསྡུས་བསྡུས་སྒང་ནས་ཅིག་གསུང་རོགས་གནང་། ད་འདྲ་རེད། ཨོ་ལགས་སོ། ད་འདན་མ་གི་ལོ་རྒྱུས་བརྩིས་ན་འདྲ། དེ་མདོར་བསྡུས་སོང་ད་རྒྱ་ཆེན་པོ་སྤང་མཐུག་པོ་བཤད་རྒྱུ་རེད་འདན་མ་གི། ཨ་ཡེ་དེ་ན། ད་འདན་མ་དེ་ལ་མགོ་མ་རྫི་གོ་ཟེར་དང་འདན་མ་ཆེ་ལ་ཉི་ཟེར་ཟེར་གྱི་ཅིག་དང་དེ་འདན་མ་ལ་ལྡེ་ཁྲི་སྐོར་12ཡོད་རེད། ལྡེ་ཁྲི་སྐོར་12། ལྡེ་ཁྲི་སྐོར་12ཟེར། ད་ཆུ་བཞི་སྒང་དྲུག་ཟེར་ན། འབྲི་ཞིག་གི་འགྲམ། འབྲི་ཟླ་རྫ་མོ་སྒང་ཟེར་ཟེར་གི་དེ་གི་ཁོངས་གཏོགས་རེད་འདན་མ་དེ། དེ་ནས་དེ་གི་ཆེད་དུ་ད་གཙོ་ཆེའི་ནང་ནས་ཆེ་བ་ག་འདིར་ཟེར་ན། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ། དེ་ནས་རྒྱ་བཟའ་ཀོང་ཇོ། བོད་ལ་མནའ་མ་ཁྲིད་འགྲོ་བའི་སྐབས་སུ་དེ་ནས་མཐའ་འདུལ་གྱི་གཙུག་ལག་ཁང་བཞི། ཡང་འདུལ་གྱི་གཙུག་ལག་ཁང་བཞི། རི་གནོན་གྱི་གཙུག་ལག་ཁང་བཞི་ཡིན་པའི་ནང་ནས་དེའི་ཡ་གྱལ་རི་གནོན་གྱི་གཙུག་ལག་ཁང་བཞི་ཡི་ནང་ནས་དེ་ཁམས་གསུམ་ཀློང་ཐང་སྒྲོལ་མ་ཟེར་གྱི་དེ་དེ་ནས་འདན་ཁོག་ལ་ཡོད། ད་དེའི་རྗེས་ལ་དེ་ནས་ང་ཚོ་གུ་རུ་རིན་པོ་ཆེ་སྒྲུབ་ཕུག་པདྨ་རི་བོ་ཟེར་ན། གུ་རུ་རིན་པོ་ཆེ་ཁོང་དེ་ན་ལ་ལོ་མང་པོ་ཞིག་ལ་མཚམས་བཞུགས། པདྨ་ཤེལ་གྱི་ཕུག་པ་ཟེར་སྒྲུབ་ཕུག་ཅིག་ཡོད་ལ། ད་དེ་སྒྲུབ་ཕུག་གི་མདའ་དེ་ན་ལ་གུ་རུ་རིན་པོ་ཆེ་གི་ཁོང་གི་ཤོ་ལོ་གི་ཤོ་རྗེས་དེ་ལ་ངོ་མཚར་བ་ཤིན་ཏུ་ཁྱད་པར་ཅན་ཅིག་ཡོད་རེད། དེ་འདན་ཁོག་ལ། ད་དེ་གི་གཡས་ཟུར་ལ་ང་ཚོ་གི་རྫ་དཔལ་སྤྲུལ་རིན་པོ་ཆེ་རྫོགས་ཀྱི་ད་མདོ་སྟོད་མདོ་སྨད་ཉི་མ་ཤར་ལྷོ་སྒང་དྲུག་གྲགས་ལྡན་ཟེར་གི་བླ་མ་དེ་གི་ལྷ་ཆོས་དང་བསྟུན་པའི་གཏམ་པདྨ་ཚལ་གྱི་ཟློས་གར་ཟེར་གྱི་ཤིན་ཏུ་སྙན་གྲགས་ཆེ་བའི་གི་དཔེ་ཆ་དེ་གོ་ཟེར་འདན་མ་ལུང་ཁུག་ནས་དེ་ནས་ལ་འོ་མཛད་ཟེར་རེད། དེ་ནས་གི་ཚུར་འོང་དུས་དེ་ན་ལ་ད་ང་དེ་གི་ངས་དེ་གི་ཕ་ཡུལ་འདན་མ་ཟེར་དུས་དེ་ནས་འདན་མ་གཞུང་ཁྲ་གི་དེ་དང་མཁར་རྫོང་ཡོད་ར། དེ་འདན་མའི་གི་མཁར་རྫོང་དེ་ཟེར། ལྷ་མཁར་རིང་མོ་ཟེར་གྱི་ལ་ད་དེ་གོ་དེ་འདན་ཁོག་ལ་ཡོད་ལ། ཁ་ཤོར་ཟེར། ཁ་ཤོར་དེ། ད་ལྟ་ལ་ལྟ་རྒྱུ་རིག་རྒྱུ་མཇལ་རྒྱུ་ཡོད་པ་དེ་ཚང་མ་འདན་ཁོག་ལ་ཡོད་ལ། ད་དེ་ཡི་དཀྱིལ་དུ་ན་ལ་ང་ཚོས་ཇོ་བོ་མུ་སྟེགས་འཇའ་ལ་ཟེར་ད་རྒྱལ་བ་གི་པཎྜི་ཏ་ཆེན་པོ་རེད། དེ་བོད་གངས་ཅན་ལྗོངས་ལ་ཚུར་བྱོན་འོང་དུས་སྐབས་སུ་དེ་ནས་མི་གཅིག་བྱོན་འོང་དུས་ལ་དེ་ནས་འདན་ཁོག་ལ་བྱོན། འདན་ཁོག་ལ་དགོན་པ་གཅིག་གོ་གི་འདན་བྲན་ཁོག་དགོན་པ་ཟེར་དེ་བྲན་ཁོག་ལ་ཡོད་ལ་རེད། དེའི་ནང་ལ་ཇོ་བོ་མུ་སྟེགས་འཇའ་ནག་གི་སྐུ་གདུང་སྐུ་མ་གདུང་དེ་ལ་དེ་དུས་གསེར་གདུང་གཅིག་གོ་མཇལ་རྒྱུ་ཡོད་ལ་རེད། སྐུ་མ་གདུང་ཡོད། སྐུ་མ་གདུང་གི་གསེར་གདུང་དེ། དེ་ནས་དེ་ལ་སོགས་པ་ད་འདན་ཁོག་ལ། དེ་ནས་འདན་མ་གི་རིགས་རྒྱུད་འཛིན་ན་འདྲ། དེ་ནས་འབྲི་ཕ་དཀར་དེ་ན་ལ་འབྲི་ཕ་རི་ལ་འབྲི་དགའ་ལྡན་ཆོས་སྐྱོང་བེར་ནག་གི་མཁར་རྫོང་དེ་གོ་ཡོད་རེད། འབྲི་ཁོག་ཟེར་ས་དེ་ན་ལ་ཡོད་ལེ་རེད། དེ་ནས་ད་ང་ཚོ་གི་རྒྱ་ཆེན་པོ་མང་པོ་བཤད་འདུག་གོ་ཟེར་དུས་བཤད་རྒྱུ་མང་པོ་ཡོད་ལེ་རེད། དེ་ད་ང་དེ་དེ་སེ་འོང་དུ་དེ་དེ་ར་རེད་ལ། དེ་ནས་ཁྱེད་རྣམ་པ་དང་ཡིན་ན་མཇལ་ཡོང་ན་དངོས་གནས་དྲང་གནས་གི་མཇལ་རྒྱུ་དེ་མང་པོ་ཡོད་ལེ། ད་ཨ་སུ་གི་དུས་རབས་བཤད་གོ་ཟེར་དུས་འདི་ཨ་ཐུར་དུ་རྡོ་རྗེ་ཀརྨ་པ་སྐུ་ཕྲེང་16་པ་གི་དེ་ནས་ཁོང་གི་འཁྲུངས་ས་དང་ཕ་ཡུལ་གཟིམ་ཁང་དེ་ཆ་ཚང་དེ་ཨ་ན་ཡོད་ལེ་རེད། དེ་འབྲི་ཕ་དཀར་ལ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རྫོགས་དེ་ནི་དེ་ནས་སྐད་གྲགས་ཆེན་པོ་གི་རེད། དེ་ལ་འབྲི་ཕ་དཀར་ལ་ཕ་ལ་ལ་འབྲི་ཡོད་ལེ་ར། ད་དེ་ནང་གི་དེ་ནས་མཇལ་རྒྱུ་སྐོར་རྒྱུ་གནས་བྱིན་རླབས་ཆེ་ཁྱད་པར་ཅན་མང་པོ་ཅིག་དེ་འདན་མ་ལུང་ཁུག་ལ་ཡོད་ཡོད་རེད་ལོ། དེ་ནས་ཨོ་ཡ་ཐལ་མོ་གནང་དང་། གཏིང་ཟབ་པོ་སོང་སོང་། ད་གཙོ་བོ་འདྲ་དེ་ད་འདན་མ་གི་གནའ་སྒྲོ་དེ་འདྲ་ཟིན་ཁ་ཅིག་ཤོད་དུ་རྒན་དེ་ནས་ལོ་རྒྱུས་ཕལ་ཆེར་ལོ་ངོ་སྟོང་ཕྲག་གི་ལོ་རྒྱུས་སོ། ད་དེ་འདྲའི་འདྲ་གསར་བཟོ་གསར་གཙང་འདྲ་ཆེ་ཆེ་མེད་མི་མ་ཡིན་པ། དེ་ནས་ང་ཚོ་གི་ཆས་ལུགས་དེ་སོགས་འདྲ་ཡིན་ན་ད་གནའ་སྔ་ནས་ད་ལ་དེ་ནས་ང་ཚོ་འདན་མ་གི་ཆ་ལུགས་དེ་སོགས་ད་བོད་ལྷམ་ཡིན་ན་འདྲ། དེ་ནས་སྟག་གི་རྒྱན་ཆ་ཡིན་ན་འདྲ། ཕྲུ་གུ་དང་འབུ་རས་ལ་སོགས་པ་དེ་གི་དེ་སྔ་ནས་ཁོ་རང་ད་ང་ཚོ་བོད་གི་ནང་ནས་ད་འདན་ཁོག་གི་འདན་མ་གི་ཆ་ལུགས་དེ། ཁམས་པའི་ཆ་ལུགས་འཛིན་ན་འདྲ། ཁམས་པ་གི་ནང་ནས་སོ་སོ་ཆ་ལུགས་འདྲ་མི་འདྲ་ཡོད་རེད། དེ་ང་ཚོ་འདན་མའི་གི་ཆ་ལུགས་དེ་ད་དེ་འདྲའི་འདྲ་ཅིག་ཡིན་དེ་དེ་ལས་རྒན། རེད་ལ། ཨོ་དེ་རེད། དེ་ནས་གནའ་སྒྲོ་འདི་འདྲ་ཟེར་ན་ད་ད་རེས་སྔོན་མ་འདྲ་ཡིན་ན་ད་ཁ་གི་ཅུང་ཅུང་འདོན་ཞོར་དུ་དེ་ནས་ལག་པ་རྐང་པ་གི་འཁྲབ་རྒྱུ་རེད་ཨ། དེ་ནས་ད་སོང་རེད་ན་སྒྲ་ཕབ་ནས་ཟེར་ན་ད་ས་ཆ་སོ་སོ་ལ་ད་ང་ཚོ་རྒྱལ་ཁབ་རིམ་པ་ལ་ཟེར་ཁ་འདྲ་ཡང་འགྲོ་རྒྱུ་དེ་འདྲ་ཡིན་དེ་ལས་རྒན། རེད། ཨོ་ལ་ཡོང་དུ་སོ་འདྲ་ད་ཞབས་བྲོ་རྙིང་པ་ཟེར་ཁ་འདྲ་ད་འགྲོ་འདྲ་ཅིག་ཕལ་ཆེར་ཡིན་དེ་བསམ་བསམ་འདྲ་རེད། ད་འདན་མའི་གནའ་སྒྲོ་ཟེར་དེ་ད་ཅི་ཀ་ཨ་ཡོང་འདན་མ་ཁོག་དུས་ཚོད་དེ་ད་ངེད་ཚོ་དཔེ་དང་འཁྲབ་འདི་ད་སེ་མོ་སེ་ལ་ཨ་སི་དེ་འདྲ་རེད། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཨོ་ཡ། ལགས་སོ་ལགས་སོ། ཡ་དེ་ནས་ཁོང་རྣམ་པ་ཚང་མ་མཁྱེན་སོང་ཚར་ཡོད་རེད་བ། བྲོ་འཁྲབ་གི་བྲོ་འཁྲབ་གི་ཐོན་གྱི་མ་སོར་བསྡད་ད་བསྡད་ཀྱི། བསྡད་ད། འགའ་ཅི་འགའ་ཡིན་ན་འགའ་པག་ད་ཅི་ཀྲ་ཀྲ་བས་འདི་ཞིག་ད། ཀྲ་ཀྲ་བས་འདི་ཡིན་ལ། ཅི་བཟོ་ད་ཁོང་བྲོ་འཁྲབ་དགོས་ན་ད་ཕ་ཅི་དཀའ་པོ་རེད་ཚར་ཡོད་མ་རེད་ནས། རེད་ལ་རེད་ད། དེ་འདྲ་འདྲ་ཅི་རེད་ད་ཆ་བཟོ། ད་ཚར་རོ་འཐུང་གི་མ་ད། རོ་འཐུང་ས་མི་ད་སོང་། རོ་འཐུང་ས་ད་ན་ཁྱེད་ཁ་འདོན་དུ་རྩེ་འཁྲབ་ཀྱི་ཡག་པོ་རེད། ཁོང་ཚོ་ཚང་མ་ཁ་འདོན་ཤེས་རེད། ཁ་འདོན་ཤེས་ནི་དེ་བོད་བྲོ་ཟེར་ཡ་དེ་ཁ་འདོན། འགྲོ་ཚར་ས་ཤེས་ཕ་ཤེས། ལ་འགྲོ་ཚར་ས། ཡ་སོང་ཚར་བ་ན་ཡ་སོང་མི་ན་མི་ན་ད། ཡི་གེ་བོ་ལ་ཅིག་ག་ལྷ་མོ། ལྷ་མོ་ཅིག་ད། ལྷ་མོ་བརྩེགས། རེད་ཡ། དེ་ནས་དེ་ཁ་འདོན་ཞོར་དུ་ཁ་འདོན་ཤེས་ན་དེ་དཔེ་ཡག་པོ་ཡོད་རེད། སྤྲང་མོ་རེད་ལ་ད་དེ་སྟོང་ཤེས་ཀྱི་ནང་ན་དཔེ་མི་སྲིད་པའི་ཡག་མོ་སྤྲང་མོ་ད་རེད། འདན་མའི་ཕོ་གསར་གི་དེ་རིང་དེ་སྟོང་ཤེས་ཀྱི་ནང་ན་དཔེ་མི་སྲིད་པའི་ཡག་པོ་ཡ། ལགས་སོ་ལགས་སོ་ལགས་སོ། དེ་སོང་ཡང་ཁོང་གི་སྟོང་ཤེས་ཀྱི་ནང་འཛུལ་ད་ལ། ལགས་སོ། ད་བཤད་ཀྱི་ཅི་ད་བཤད་ཚར་ད་ག་མ་རེད་མ་རེད། བཤད་ཀྱི་ཅི་ད་བཤད་ཚར། ཁ་སྐད་ཁྱེད་ཀོ་ཇོ། དང་པོ་བྲོ་བྲོ་ཅིག་འཁྲབ་དགོས་རེད་པ། སྲས་མོ་སྒྲོལ་མ་ཟེར་ཡ་ཅིག་སྐད་ཆ་བྱེད་པ། སྲས་མོ་སྒྲོལ་མ་ད་མོ་ཙ་ཨོང་ཀོ་དེ་ངེད་གཉིས་བཤད་ལེ་མ་ཟེར། སྲས་མོ་སྒྲོལ་མ་ཁྱེད་ག་ན་ཡོད། ངས་དྲན་དུ་དེ་ན་ནི་ཅི་ད་བཤད་ས་མི་འདུག། དེ་ནི་མེད་ཚད་དེ་སྐད་ཀྱི་མ་མོ་ཡོད་ན་དེ་ནི་ངེད་གཉིས་ཡག་པོ་སྐད་རྒྱུ་རེད། སྐད་དེ་ཚོ་ཡག་པོ་དེ་འདན་མ་ལུང་པ་སྐད་རེད་ལ། འདན་མ་ཟེར་ན་ད་ང་ཚོ་ཁམས་པ་འདན་ཁུག་སྐད་ཁ་ཅིག་འདྲ་པོ་རེད། ཁམས་པ་གི་ཁམས་སྐད་ངོ་མ་དེ་རེད་ལེ། ཁམས་སྐད་ངོ་མ་དེ་ཡག་པོ། ཁམས་སྐད་གི་ད་普通话ཟེར་གི་མ་རེད། རྒྱ་སྐད་ཐོག་ནས་བཤད་ན་ད་དེ་འདྲའི་འདྲ་རེད། དེ་གི་རྒྱུ་ཚོ་དེ་ཚོ་ཆེ་གི་ཅིག་སོང་ད་རེད་ལ། ཁོང་རྣམ་པ་ཚོ་ཀྲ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 ་འདི་ནས་ཅིག་བཟོ་འདི་ནས། གསུང་བཤད་ཅིག་གནང་ད་དཔེ་མི་སྲིད་པ། དེ་རེད། དཔེ་ན་འདན་མ་ལུང་པ་ནང་ན། དེ་ནས་འདན་ཚ་ཡང་འདན་མ་འཁྲུངས་ན་མ་ཚད་པ་གི་རེད་ལ། པ་དེ་ནས་འདྲ་ག་དེ་ཁམས་ཕོ་སང་འཁྲུངས་ཁམས་ཕོ་སང་ཁོང་ཕ་ཡི་འདན་མ་ནས་འཁྲུངས་རེད་ག་ལགས་སོ་ལགས་སོ། འདན་མ་ལུང་པ་ལ་ཆེ་ཆུ་དེ་རང་ཉིད་ཀྱི་ཁམས་པ་གི་མི་གི་བཟོ་ལྟ་ངོ་མས་ཁམས་པའི་ཕོ་གསར་ཟེར་ཡ་དེ་འདི་རེད་ཀྱི་མིན་ན་ཆེ་ཡིན་སོང་ཙང་དངོས་གནས་མི་གི་འཚོ་བ་དེ་ཁོང་ལ་འདུག་བ། དངོས་གནས་སྐད་ཆ་དྲང་མོ་བཤད་གི་རོ། དེ་ཡིན་ཙང་དེ་ཅི་ཟེར་གི་རོ། ང་ཚོ་ཁམས་པ་མི་ཟེར་ཡ་དེ་འདི་རེད་ཡིན་ན་སོང་དེ་ཕ་སེམས་ནང་ནས་ཕ་མ་རིག་ན་མི་གི་སེམས་ནང་དང་རྒྱུ་ཤར་ཡོང་བ་ཅིག་དངོས་གནས་ཕོ་གསར་ཁམས་པའི་ཕོ་གསར་གི་ད་རྫི་ཉག་དང་ཁམས་པའི་ཕོ་གསར་གི་བཟོ་ལྟ་དེ་ད་ཁོང་ལ་ཆ་ཚང་ཚང་ནས་འདུག་ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་དང་པོ་བྲོ་ཅིག་རོགས་ཡོང་ས་ད་ཅིག་ད་འདི་ནས་མ། འདི་ན་བཞི་མ་གཏོགས་མི་འདུག་སྟེ། ཡ་པ་ཅིག་རྒྱག་འདི། བུ་མོ་ཁེར་མ་སྐད་འཕྲིན་འདྲེ་རྫོང་མ་ཁོ་བོས་སྐད་འཕྲིན་འདྲེ་མ་བྱེད་དེ་ད་དཀའ་མོ་འདྲ་རེད་དེ་ད་ད་རེད། ཨ་ཆི་མ་ཤེས། སྤྱི་དང་བུ་དང་ཅིག་སྐད་འཕྲིན་དྲང་མོ་བཅག་ལས་མེད་ཁྱོད་གཉིས་ཤ་ཚང་ཅིག་བཅག་དགོས་རེད་ད། ཨོ་ཨ་མི། ཨོ་ཁོང་རྣམ་པ་ཚོ་ད་དང་པོ་ཏོག་ཙམ་དགོས་གི་འདུག་གར་ཚོ། རིག་གནས་ཀྱི་སྐོར་ལ་སོགས་པ་ཆུང་ཆུང་ཐད་གཏོང་བཟོ་མཁན་ཅིག་རེད། ད་ཁྱེད་ཚོ་ཕལ་ཆེར་རིག་མྱོང་ཡོད་ཀྱི་རེད། ཕོ་གསར་ཤ་ཚ་མོ་མ་ཨེ་རེད། རྫུན་མ་མཐུག་པོ་མ་ཅན་ཁོ་ནང་རེད་ན་རྒས་དེ་ཤོ་རྣམས་བཟོ་གི་དེ་རེད། དེ་ཁོ་གི་ད་ངའི་གི་ཀྲབ་ཀྲབ་རེད་ན། ཕོ་གསར་ཚོ་ནི་འགྲོ་ཚར་དེ། དང་དུ་ལྡན་ཞིང་བསམ་གྱི་རྩེ་ཤུགས་དེ་མང་བ་ཙམ་ཟེར་ང་ཚོ་བཙན་ཁྲ། ལ་མོ་ལ་ལ་རེ་ལ་མོ་ལ་ལ། ཁ་རེ་ལ་ལ་རེ་ལ་མོ་ལ་ལ། ནུ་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 ཚ་ག་དེ་གི་རེ་ལ་ཨ། ཨའི། ཨོ་ཡ། ད། ཨ་ད་ཁོང་ཚོ་དང་རྒྱུ། ཁོང་གི་ཁ་པར་འདྲ་ཅིག་རྒྱག་འདུག་ད་ནི། ཁ་པར་ཧྲི་པི་རྒྱག་རྒྱག་ཡོད་དེ་ནི། ཉན་ཤ་ད། ཉན་མ་གཏོགས། འགྲོ་ཚར་ཅིག་གི། མི་ན་འགའ་ཙི་འགའ་དང་མི་ན་འགའ་ཙི་འགའ་ཁོང་གི་འདོན་ཞིག་སོ། འདི་ནི་ཡག་ཅིག་ཨེ་འགྲོ། ང་ཚོ་འདི་ནི་ཡག་ཅིག་ཨེ་འགྲོ། ཡག་ཅིག་འགྲོ་ཅི་ལ་མཐོང་ན་མ་མཐོང་ན་ཅི་ཡག་ཅིག་འགྲོ་རེད། མ་རེད་ན་ཨ་ད་འདི་ནི་ཁྱེད་ཅག་ལ་བསྡད་ནས་འདི་རྒྱ་ནག་གྲོང་ཁྱེར་ནང་ཨའོ་ཁྱེད་འཛོམས་རོགས་ཡོད་མོ་ག་རེད་རེད་རེད། འཛོམས་མ་ད་དེ་རིང་མ་ད། གླིང་རི་འཛོམས་རྟ་རྒྱུག་འཛོམས་མ་འོང་རྟ་རྒྱུག་འཛོམས་གླིང་རི་འཛོམས་མ་དང་ཨ། དེ་ཡི་ཉིན་ག་འཛོམས་ནང་འབྲུ་མོ་པུ་ཏྲེ་དེ་རེད་ཨ། ལ་ལ་མོ་ལ་ལ། ཡ་སྤྲོ་འཁྲབ་འདུག་དེ་ན། དངོས་གནས། གང་གི་གྲོང་ན་འཁྲབ་འདུག་ས་རེད་དེ། ཡ་ག་ནི་གཉིས་ད། དེ་གཉིས་ཚང་ཚང་རུ་རུ་ཡོང་ས་ད་ཡ་ག་ན་གཉིས་ད། ཁོང་ཚོ་དངོས་གནས་དྲང་གནས་རྫིག་ཉམས་ཅིག་ཤེས་པ། ཉི་མ་ང་ཚོ་དེ་རྒན་ཡོད་པ་ཐད་གཏོང་ནང་འཁྲབ་ཚན་འཁྲབ་ཁྱེད་མཉམ་ཆུ། ཚན་འདྲ་རེད། ད་གིན་འདོན་འདུག་ཨ་འདི་ཏིག་ཏིག་ཅིག་ཏིག་ཚང་འདོན་འདུག་ཁོང་རྣམ་པ་ཚོ་མཉམ་པོ་ལ། འདོན་ཤེས་འདོན་ཤེས་སྟེང་གི་ད་ཚང་མ་ན་ཁོ་ཚང་མ་ད། སྐད་ཡོད་ས་ད། ཁོང་གྲོ་འཁྲུ་ང་ལ་ཅེ་རེད་ད། ཁམས་པ་གོ་གྲོ་ཅན་ནི་ཁྲམ་ད་ཁོང་། ཨོ་ཡ། ད་ཁོང་གིས་མི་ད་མེ་ཚེ་གཏོང་རྒྱུ་མེད་ལས་ད་འུ་ཚོ་ཁྱེད་ཚོ་གཏོང་རྒྱུ་བཙན་ཁྲག་ཞིག་སྤེལ་འདུག་ཡིན་ན་ཡོད་དེ་སུ་རེད་དེ། ཡིན་ན་བཙན་ག་ད་ཁོང་གིས་འགྲོ་ཚར་རེད། འགྲོ་ཚར་ཁོང་གིས་མ་འགྲོ། ད་སྐྲ་ཚར་རེད་དེ་ཁྱེད་ཚོ་ད། ད་སྐྲ་ཚར་རེད། ད་ན། ཡ། ཅར་མི་ཅི་ཟེར་ད། ཅར་མི། སྐྱིད་པོ་གི་ཉི་མ་དང་། 3000 ཁ་ལ་4000ཟིན་མ་ཟིན་འདུག་ད། 4000ཡས་མས་ཅིག་ཁྱོད་ནི་དེ་ན་དེ་འདྲ་སྣུམ་པོ་གྲང་མོ་རེད་ད་ཅི་རེད་ད་གོ་ཉི་མ་ཙ་ཟེར་གོ། སྣུམ་རེད། སྣུམ་ཡོད་ཡ་རེད་ཅག་དངོས་གནས། མ་གི་ཅོ་ཅོ་ལོ་འདུག་མ་གི་སྣུམ་ཡོད་རེད་དངོས་གནས། ཁམས་པའི་ཕོ་གསར་ ཁོ་ནང་དེ་མི་ད་དེ་ཅི་རེད་འདུག་ང་དེ་ར་ཙོ་རོ་ཅི་རེད། སྣུམ་མིན་འདུག་ར། ཨ་ཅི་ཅི་རྒྱབ་དེ་གོ་ན་ཉི་མ་ཙ་ཟེར་གོ། ཨ་ར་ཡ། ཁོང་གཉིས་པར་བརྡབས་འདུག་ཁྱེད་ཅག་ལ་ཡོད་མཁན་ཚོ། དྲ་རྒན་ཁོ་མི་འདུག་ད་མང་པོ་ཅིག་འགྲོ་ཚར་ཡོད་ས་རེད། ཁོང་རྣམ་པ་ཚོ་ད་འདི་ན་ཅིག་ད་འདི་ཆ་ཡོད། འདི་ཕལ་ཆེར་ཁོང་ཡོད་ས་མ་རེད། ད་ཚུར་རོགས་ཡོང་ས་ཨ་ད་ཁོང་རྣམ་པ་ཚོ། ཨ་ཅག་མགོ་ཉོ་འགྲོ་ས་ཟེར། ཚང་མ་ཏྲ་ཏྲ་ཡོད་དོ་ལེ། ཨ་མགྱོགས་པ་ཁོ་དོ་ཟེར་ཨོ། ཨ་ཟི་རྩ་ཡོང་གི་ཡོད་ཁོང་། ཨ་ལོ་རྒྱ། ད་ཨ་ནི་ཕ་དེ་དེ་ཅི་གའུ་དེ་ཤོག་ཚ་ལ་ད་སྤྲང་མོ་ཆེ་མི་ཐུབ། ཨོ་ཡ་ཨ་ཁུ་ང་ཐད་ཀ་བཙལ་འོང་དེ་ཟེར་རེད་དེ། ཡ་ཐད་གཏོང་ནང་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་ཡ་ནང་ལོགས་ལ་ཅིག་ཕེབས་ཤོག་དང་། སྤྱིར་དུ་ཡོད་པོ་དམར་པོ་དེ་ཅིག་སླེབས་ནས་ཡ་ནང་ལོགས་ལ་ཕེབས་ཤོག་དང་། སྤྱིར་དུ་ཡོད་པོ་དམར་པོ་ཅིག་འདུག་བ་དེ་ཅིག་སླེབས་ནས་ཡ་ནང་ལོགས་ལ་ཅིག་ཕེབས་ཤོག་དང་ཚང་མ། ཨོ་ཨ་ཁུ་ཚེ་དེ་སེ་ཡ་ཡ་ཡ། ཡ་ཡ་ཡ། ཡ་ཡ་ཡ། ལམ་སང་ཡིན་ལམ་སང་ཡིན། རྣམ་དག་མེད་རྣམ་དག་མེད། ཨོ་ཡ་ཨོ་ཡ་ཨོ་ཡ། ལ་ལ་མོ་རེ། ཡ་ཁོང་གླུ་ཅིག་བསྐུར་དང་ད་ཅིག་བསྐུར་བསྐུར་འདུག་གི་ད་ཐད་གཏོང་ནང་ལོགས་ལ་ཕ། ལ་མོ་ནི་ཡ་ལ་ལ་རེ། འདྲ་སེ་ང་ལོ་ཆུང་ཀོ་དུ་འགྲོ་འདྲ་བོ་དང་ད་ལྟ་རྒས་ཚར་ཅི་མི་ད་ཧོ་ག་ག་ད་དུང་རྒས་ཡོད་ས་མི་ད་དངོས་གནས། ཡ་གི། གླུ་ཅིག་དང་པོ་ཁོང་གླུ་ཅིག་བསྐུར་གི་མ་རེད། ཁོང་ཚོ་གྲ་སྒྲིག་ཚར་ལ་ཅི་ཡིན་མི་ད། ཨ་འདི་ཨ། ད་ང་ཚོ་ཕ་ཡུལ་ག་ཨ་རྫ་ཆུ་ཁ་གི་གླུ་ཡོང་ཟིག་འདུག་མོ། ད་ཅིག་ལེན་ཡོད་ལ་འོང་། རེད། ཨ་མ་ནི་བི་མོ་ད་ཁོ་ཨ་ད་ང་ཚོ་ཕ་ཡུལ་རྫ་ཆུ་ཁ་ལ་ཟོ་གི་ད་འབྲོག་ལུག་ཕ་ས་རེད། ད་དེ་ལེན་མི་དེ་ཐོག་འདི་ཚ་ལེ་རེད། གཏོར་དགེ་ནང་ཟེར་ལེ་རེད། ཨ་མ་ནི་བི་མོ་ཧོང་ཧྲ། ད་ནི་གླུ་དེ་ཚོ་ཧ་ལས་པ་ཡག་པོ་ཡོད་ནི་ངོ་མ་ཟེར་ནས་གོ། རེད་རེད་རེད། ད་ནི། ངའི་ལྟོ་ལྟོ་སྟོན་པའི་སྐུ་འདྲ་དེ་ཚེ་འདི་ཕྱི་གཉིས་ཀྱི་བསུ་མ་ཡིན་ཟེར། ངའི་ཁྱིམ་གྱི་ཆུང་མ་ཁྲ་ནར་མ་ལས་སྐྱིད་སྡུག་གཉིས་ཀྱི་བསུ་མ་ཡིན་ཟེར། ངའི་སྒོ་གི་ཁྱི་རྟ་ཁམ་ཁང་བོ་ཐག་ཉེ་རིང་གཉིས་ཀྱི་བསུ་མ་ཡིན་ཟེར། འདྲ་ཚོ་ད་དེ་འདྲ་འདྲ་ཅིག་ལེན་ལེ་རེད། ད་ངས་ཅིག་བཀྲབ་དགོས་རེད། རེད། ཆི་འདྲ་ཟིག་ལེན་ལེ་རེད་ཟེར་ན་འདི་འདྲ་ཟིག་ལེན་ལེ་རེད་འདྲ་ཟེར་དུ། ད་ངས་སོ་ལོ་ཆུང་ཆུང་གོ་འདྲ་འདྲ་ཅིག་ལེན་དང་ད་ལྟ་འདྲ་འདྲ་འདི་མོ་ད་ཅི་ལྟ་མི་དགོས་ད་བུ་ཆེ་བོ་ལེ་མ་རེད། ཕོ་གི་ཉང་གི་ཁ་གི་ཁལ་བ་ད་དགོན་གི་མི་ས་རྒྱབ་བ་ད་ཁྱོད་ཉག་གི་ད་ཁྱོད་གི་མི་འགའ་ཨ། ད་མ་ཡར་པ་ཤི་ཁྲི་ལོ་འདང་འདྲ་སེ་ངང་ཤི་ས་རེད། ད་ཁྱོད་འདྲ་འདྲ་རེད། དེ་མ་སོ་ཉིན་ཐུང་འདྲ་ཨུ་ཆོ་མི་ད་པ་ཡ་ཉི་མ་ཨོ་ཙང་སེ་པོ་ད། ཨུ་འདྲ་ཡིན་ན། ཨ་ལ་ཙི་མ་སེ་ལེན་གོ། ཨ་ཡ། ད་ལ་ཙེ་ལེན་ཨ། སྐད་སྙན་པོ་འདྲ་ཆེ་ཡོད་ལེ་མ་རེད་དེ། ད་ཁྱེད་ང་ཚོ་ཚང་མ་སུ་ཡིན་ན་གླུ་དབྱངས་དེ་ལ་ད་སྤྱི་བཏང་གི་མི་དགའ་མཁན་ཆེ་ཡོད་ཀྱི་མ་རེད་བསམ་བསམ་འདྲ། དེ་ནི་དགའ་བའི་གི་སྨོན་ལམ་ཡོང་དེ་འདྲ་ཡོད་ཨ། ཨོ་དེ་འདྲ་ཡིན། བཀྲ་ཤིས་བདེ་ལེགས་ཞུ། འདི་ལ་ཀི་འདྲ་རེ་བོ། ཚེ་ ཆེ་ཉིན་གི་ནི་ཡ་སི་མ་རེད། དགའ་སེང་གོ། ངའི་ཁྱིམ་གྱི་ཆུང་མ་ནི་རེ་བོ། འདི་ལ་ཁྲ་ནི་རེ་མ། ལས་ཆེ་དུས་ཉིན་གི་ནི་ཡ་སི་མ་རེད། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཨོ་ཡ། སྨན་སྐོར་དུ་བཀྲ་བཀྲ་ད་ཡག་པོ་འདྲ་བཟོ་མ་དེ། མདོ་དགོང་དུ་དེ་རིང་ཉིན་པང་ཅི་ས་རེད་ཁ་སང་ལ་ཨམ་རེད་ད་ཁ་པེ་ཙི་པ་ཏྲེ་དེ་དོ་ར་ཁ་ཉིན་ག་ག་ཏོ་མ། སྐད་ཡག་པོ་འདུག་ཨ། སྐད་ཆུང་ས་ད་ད། ག་ལ་ཡག་པོ་འདུག་རེད། ད་ཁོང་རྣམ་པ་ཚོ་དང་པོ་རུ་རོགས་མཐོང་ན་རྒན་ཁོང་ལ་དེང་སང་འདོན་ཆོག་ར་ལ་ཅི་ཁ་རུ་རུ་བ། བཏང་དུ་ཆོག་གི་རུ་བ་ཁོང་། ཁོང་རྣམ་པ་ཚོའི་གྲོགས་དེ་ག་འདྲ་ཡོང་འདུག་ད། ཕ་ཁྱི་རེད་འདི་ལ་གྲོས་བསྡུར་ཡོད་ཚད་དེ་ད་གྲོས་བསྡུར་ཡོད་ཚད་དོན་དག་མི་འདྲ་ལོ་ལས་མ་བྱེད་དང་། གྲོས་བསྡུར་འདྲ། ཡ་སྐོར་དུ་ད་ཁྱེད་ཕོག་དུ་སམ་ང་ཕོག་ཡོང་ལ་ཆ་ཆ། འདི་མ་ས་རེད། ག་འདི་འདི་ནི་ཁ་རེད། འདི་མ་ཨ་ཅག་རེད། ཚང་མ་ཤེས་ཟིག་ག་འདི་འདི་ཚང་མ་ཤེས་ཟིག་ག་འདི་འདི་ནི་ཁ་རྒྱག་ག་འདི་འདི་དེ་ག་འདི་ཁྱེད་སུས་མགོ་མོ་ག་ཨོ་རེད། ཤིང་པོ་ལ་འདྲ་ལ་ཤིང་། ཤིང་པོ་ལ་འདྲ་ལ་ད་ཉི་མ་འོ་ཙོ་དེ་ཡོད་དོ། ང་འོ་ཙོ་ན། ཡ་ཤེས་ཤེས་ཀ་མ་ང་། ཤེས་ཤེས་ཀ་མ་ང་། ཁྲ་ཆུ་ཁོ་ཚོ་ཕ་ཁྲ་ཁྲ་ཆུ། ཡ། ད་ཁོང་རྣམ་པ་ཚོ་སྤྲོ་སྐོར་བ་རྒྱག་ནི་རོ། སྐོར་བ་ཆུང་གི་མི་ད་ནི་ལྟོས་ཚ། ཆུང་དུ་ཟེར་ག་འདྲ་ཆུང་ཅིག་ཏུ་ད་དེ་འདྲའི་ཐད་གཏོང་བྱེད་མི་ཐུབ་ཅིག་ག་འདྲ་ཕ་ཅིག་ཏུ་དེ་ད་ད་རེད་ན། ཨོ་ཡ། ད་ཁོང་རྣམ་པ་ཚོ་ཡག་པོ་ཅིག་བསྟན་ཤོག་ཨ། ཨོ་ལེ། འགྲོ་ལོ་སང་འགྲོ་ལོ་སང་ཁྱེད་ཚོ་གང་ཅི་ཕ་བ་ཏྲ་ཏྲ་ཁྱོད། ཁོང་རྣམ་པ་ཚོ་ཏྲ་ཏྲ་བྱེད་དགོས་ད། ཁྱེད་རྣམ་པ་ཚོ་འཁྲབ་མཁན་ཡོང་ན་ཡང་ཕེབས་དགོས་ད། ཨོ་ཡ་ཨོ་ཡ་ཨོ་ཡ། ཤེས་མ་རེད་ཤེས་མ་རེད། ཨ་ཤེས་མ་རེད་ཨ། ཨ་ཤེས་ཆོས་ད་བཟོ་རེད། རེད་དོ། གཅིག་དང་། ཡང་བསྐྱར་ཟེར་ཁོང་གི། ཡ། ད་ཡང་བསྐྱར་ཕ་ཆེ། ཅེ་ཅེ་ཏོག་ཟེར་དེ་ཏོག་ཟེར་དེ་ད་རོ་དེ་རེད་དེ་སྤྲང་མོ་ཡོད་དེ། ངོ་མ་ཡོད་དེ། ཨོ་ཡ། སྤྲང་མོ་རེད་དོ་ལེ་ད་ད། འགྲུབ་པར་ཤོག་ཡ། འདི་ནི་མ་ཅིག་འགྲོ་རེད་ད། ད་ཁོང་གི་གླུ་ལེན་ཤེས་འགྲོ་དགོས་རེད། ཨ་ཡ། ཁྱོད། འདི་ན་ཡིན་འདི་ན། འདི་ན་ཡིན། ཨོ་ཡ། གྲ་འགའ་གི་འདུག་ད་གྲ་འགའ་གི་འདུག་གྲ་འགའ་གི་འདུག་ཁྱེད་རྣམ་པ་ཚོ་ཡི་གེ་ཅིག་རྒྱག་རོགས་གྱིས། གྲ་འགའ་གི་འདུག་གྲ་འགའ་གི་འདུག་གྲ་འགའ་གི་འདུག་ད་ཕལ་ཆེར་འགའ་གི་ཡོད་ས་མི་གདའ་ལེ། འགའ་མི་གདའ་བ། ཧུ་བའི་ཡུལ་ལ་དྲིལ་བུ་ཟེར་ནས་མང་པོ་ ཅིག་གྲ་འགའ་ཞིག་མི་གདའ་ན། ཨང་གི་དྲུག་པ་སུ་རེད་ཟེར་གི་རྫོགས་གི་རེད་ལེ། དྲུག་དཀར་པོ་དེ། མི་རེ་རེ་ཨང་གི་དྲུག་པ་དཀར་པོ་སུ་རེད་རྒྱབ་འདུག་དེ་ཁྱེད་ཀྱི་མི་མགོ་སྟོང་ཕྲག་ལྔ་སྟེང་དེ་ཟི་རེད། ང་ཉི་མ་ཙམ་ཟེར་གི་དེ་ང་མ་གཏོགས་ང་དེ་དེ་རེད། གླུ་ཉན་དགོས། གླུ་ཉན་དགོས་ན་གཉིད་སྒྲུང་ཡག་གྲབས་གྲབས་ཀྱི་སྐྱིད་པོ་གི་ཨ། མ་ཙམ་ཟེར། ཁེ་མོ་ཕོ་གསར་ད་དེ་འདྲ་རེད། ད་ཁོང་ཚོ་ཐད་ཀར་རེད། ཐད་ཀར་པ། ཨོ་ཡ། དྲུག་དཀར་པོ་གསུམ་རེ་གསུམ་རེ། ཨོ་ལེ། དེ་འདྲ་ཅིག་མང་པོ་ཅིག་རྒྱ། ཨེ་ཙེ་ཙེ་ཡོང་གི་ལེ། འདི་ཕན་ཐོགས་དྲག་མོ་ལ། དེ་ཁོང་གྲུབ་འབྲས་ཆེ་ཡ་འདྲ་ཁག་རེད། ད་དྲག་རྒྱབ་ཚོ་དེ་ཁོ་པའི་ཉེག་སེ་རྒྱག་གི་ནང་ཤ་རེད། ད་འདྲ་རུང་འདྲ་རེད་འདི་ལ་རོ། མོ་མ་མོ་ཆོག་རེད་ང་ལེ་ད། ཕོ་བཟང་ཙེ་ཆོག་ཧོབ་ཙེ་གང་གང་རྒྱག་ཚོ་རེད་ཁང་། རེད་རེད་རེད། ཨོ་ཡ། ཞོར་དུ་དེ་ནས་ཧུ་བའི་ཡུལ་ལ་དྲིལ་བུ་ཟེར་དེ་འདྲ་ཅིག་རྒྱབ་ཡོད། དེ་རྒན་ཁོང་གི་དང་པོ་མི་4000་ཡར་འགྲོ་དང་5000་ཅིག་འགྲོ། དེ་ཁོང་གི་གླུ་ཅིག་ལྐོག་དེ་འདྲ་མ་རེད་ནས། མི་མང་ཨོ་ཙམ་ཟེར་ད་ག་རེད་ད། ད་4000་ཙམ་མ་སུ་མི་བཟོ་རེད་ད་ཡ། རེད་རེད་རེད། དགོང་ཨ་ཡ་སྙིང་གི་4000་ད་ཡག་སུ་ཕ་ཚུ་ཅང་གི་སུ་ཅུ་དེ་ངས་བཙལ་གོ་ཡོད། ད་མ་སོང་ནས་པ་ཀྲོ་ཁ་ཀུ་ལེ་མེ་དེ་ཞིག་ཡིན་ད་ཨ། དེ་ཆ་ཕན་ཐོགས་གོ་མ་གོ་ཨ། ད་མི་མགོ་4000་ང་ཚོ་མ་སྒོར་མོ་ཁྲལ་མེད་མ་གི་མི་ད་སི་ཏི་ཀ་མ་ད་ནི་མི་མགོ་4000་མེད་ད། ལ་ལོང་མ་ལོང་ཡོད་ཆོག་ལེ་མ་པེ་ཨ། རེད། ཨོ་ཡ། ཡ་མི་རེ་ལྗིད་ཁོག་རེ་སླེབས་དང་ད་3000་ཆེ་འགྲོ་གི་འདུག་ཕྱི་ལོགས་ལ་ཡིན་མཁན་ཆ་ཚང་དེ་ཨ་ལ། གང་དུ་ཞིག་མི་ད་ནི། དགའ་གི་མི་ད་ད། སྤྱིར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་དགོས་ད། ད་ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་འདུག་བ། ཚང་མ་དེ་ཡར་ནང་ལོགས་ལ་ཡང་འཛུལ་ཤོག་སྐྱིད་པོ་གི་ཇོ་ར་ད་ཚོ་ཅག་ཅག་ཀུན་ཆ་བའི་རྡོ་མ་དེ་ཤ་རེ་ནང་ལ་ཡང་འཛུལ་ནས་འདུག་མ། ཁྱེད་ཀྱི་མང་ཆེ་ས་འཛུལ་མི་ཤེས་རེད། ཨ་ནི་ཕ་ག་ཤ་ཨ་ན་རྒྱ་ཡིག་མི་ཤ་ནི་ཨ་ན་རྒྱ་ཡིག་ནི་ཅོ་ཅོ་མ་ཟིན། ཨ་ནི་བི་སྔ་སོ་ན་ཤ་དེ་དེ་སྟེང་ཙེ་ནས་ཀྱི་ཐད་ཀར་ནང་འཛུལ་རེད། དེ་མཚང་མགོ་པ་ཡ་ཚིག་རྩ་ཨ་ན་དམངས་དམངས་རེད་སོང་སྟེང་དུ་རྒྱ་ཡིག་ཀ་ཀ་མ་གཉིས་ཁེར་མ་བཟོ་རེད། མགོ་ཡིག་རྩ་མགོ་པ་རྩ་ཨ་ན་དེའི་སྟེང་དུ་འཛུལ་བཙོག་ཤོག་ཏུ་དོ་ཁུར་ཟེར་ལེ་རེད། དོ་ཁུར་བཟོ་ཚར་དུས་སྒོར་མོ་1000་དགོས་མ་རེད། ཁ་ཤས་ཀྱིས་དེ་སྒོར་མོ་དགོས་ནོ་ཤ་གི་དོ་ཁུར་བཟོ་རུ་དོ་ཁུར་བཟོ་རུ་བཟོ་འདི་དེ་ད་གི་བཟོ་དེ་གོང་མོ་གྲོང་མོ་ཟ་རྒྱོ་གི་ད་དེ་བཟོ་ཉན་གི་མི་འགའ་ཟེར་ག་འདྲ་དོ། དང་རྙིང་མ་གནས་རྙིང་མ་གནས་ཟེར་ཏེ་ད་དེ་ད་ཁི་སོ་ད་ངི་སོ་ས་ནས་སྒོར་མོ་རྒྱག་འགྲོ་ཤོག་ས་ད་ཟེར་ཁ་འདྲ་དེ་འདྲ་རྫོགས་ཤིག་ད་ཁ་ཤས་ཀྱི་དེ་འདྲའི་རྩ་བ་ནས་མ་རེད། སྒོར་མོ་ཟེར་རྒྱུ་དེ་གསུང་སྒྲུང་མ་གནས་ན་སྒོར་མོ་འགྲོ་རྒྱུ་ཡོད་མ་རེད། སྒོར་མོ་འདི་ནང་ནས་འགྲོ་རྒྱུ་ཡོད་རེད་ཟེར་ན་འགྲོ་རྒྱུ་ཡོད་རེད། གསུང་སྒྲུང་མ་གནས་ན་འགྲོ་རྒྱུ་ཡོད་མ་རེད་ཨ། དེ་ནས་ཁྱེད་ཚོ་གསུང་སྒྲུང་གནས་མི་དགོས་ལ་ངེད་ཚོ་ལ་སྒོར་མོ་རྒྱག་སོང་ན་ད་རྒྱག་ན་རྒྱག་སོང་ཟེར་ཁ་འདྲ་རེད་ལེ་ཨ་མ་རེད། དེ་ན་དེ་ཁ་ཤས་ཀ་ཚོ་དེ་འདྲའི་ཟེར་སྤྲོད་གི་དེ་འདྲའི་མ་རེད། རྩ་བ་ནས་སྒོར་མོ་འགྲོ་མ་རེད། དེ་ནས་ཨེ་ན་ལ་ཨ་ནི་ཚེ་ཀ་ལ་ཞག་གི་རྒྱ་ཡིག་ཨེ་སོ་ཡི་གེ་ཨེ་སོ་ཡང་མི་འགྲོ་པ། དེང་སང་ཨ་ནི་ཚེ་ཀ་རྒྱ་ཡིག་ཅོ་ཅི་མ་ཁེར་མ་ཤག་འདི་ད་ན་དེའི་སྟེང་ད་ཙེ་གནས་དོ་དེ་ལམ་སང་ཨ་འདྲ་ཚང་མ་ཤག་རེད། དེང་སང་མགོ་པག་གི་རྩ་ཨ་ན་ལ་སྙན་འདྲ་སི་སི་མ་ཟིག་རེད་གི་ན་ད་ནི་ཁྱེད་ཚོ་གི་དོ་ཁུར་བཟོ་ཚར་ལེ་རེད། ད་ནི་འཛུགས་བཙུགས་མི་དགོས། ད་ནི་རྒྱ་ཡིག་མང་མང་མ་ཅིག་མང་མང་ཅིག་སྟེང་རྒྱ་ཡིག་ཀ་ཀ་མ་གཉིས་ཡོད་རེད། དེ་གི་མགོ་པག་ཚོ་ག་ད་ན་དེ་རེད་གི་ན་དེ་སྟེང་འཛུགས་བཙུགས་སུ་བཟོ་རོགས་བྱེད། དེ་རྗེས་མ་ལྟད་མོ་ཆི་ལྟ་རྒྱུ་ན་རིག་ལས་ཅིག་པོ་གི་ཐད་གཏོང་ནང་བཟོས་ན་རིག་ལས་ཨ། རེད། དེ་ནི་དེ་འདྲ་རེད་ལ། དེ་རེད། བཀྲ་ཤིས་བདེ་ལེགས། ཨོ་ཡ། བཀྲ་ཤིས་བདེ་ལེགས། ད་མ་ཅི། ཡ་ད་མི་རེ་ཇི་གོ་རེ་བྱེད་དེ་ནི། ཁོང་གི་གླུ་ཡག་པོ་ཅིག་བླངས་དེ་ནི་ཏག་ཏག་ཡིན་རེད། མི་མགོ་4000་འོང་ཤོག་ད་འོང་གི་མི་ད་ང་རྒྱག་འགྲོ་ལ། ད་ཕ་ཆེ་ཕ་ཡང་ན་ལེན་དགོས་མ་ནི་གི། རྩེད་མོ་ཟེར་ལེ་ད་ངས་ལེན་དགོས་ཨ་རྩེད་མོ་མི་བཟོ་དེ། ད་གང་གེ་གི་ཨ་ན་མ་ཤ་ས་གི་དགོས་དེ་ད། ད་ནི་ཁོང་དགོས་དེ། ཁྱེད་འདྲ་ལེན། ད་འབྲོག་གླུ་ལེན་དགོས་ར་འབྲོག་གླུ་དངོས། མདོ་སོང་འབྲོག་སོང་སོང་ལེན་གྱི་དྲི་མ་དེ་དེ་རིང་ཡིན་འབྲོག་སོང་སོང་གྱི་ལེན་དགོས་རེད། རེད་རེད་རེད། ད་འོ་སྒྲ་རྒྱས་ཀྱི་སྐད་ཆ་བཤད་ཀྱི་ད། སྐད་ཆ་བཤད་ཀྱི་དེ་གི་གླུ་དེ་ལ་སྤྲོ་མོ་འདྲ་ལེ། གླུ་དེ་ཁོ་རང་དེ་ཁྲག་ཅན་པོ་ངག་གི་རེད་ལེ། སྐད་ཆ་བཤད་དུས་སྦོམ་སྦོམ་བཟོ་བཟོ་གི་རེད་ལེ། དེ་གཉིས་ཀ་དེ་གཉིས་པ་སྤྲོ་མོ་དཀྲོག་འགྲོ་ལེ། དེ་རིང་སྐད་ཆ་བཤད་ཀྱི་མང་སོང་དུས། ཏོག་ཙམ་མ་བདེ་བདེ་འདྲ་རེད་དེ་ག་དེ་ད་མི་ཤོན་དུ་ཨ། ད་ནི་ང་ཚོ་གི་ཐད་གཏོང་ནང་ལ་གསན་གཟིགས་གནང་མཁན་གི་གྲོགས་པོ་ཡོངས་དང་། འདི་ཡུལ་དངོས་ལ་ཡོད་པའི་གྲོགས་པོ་ཡོངས་ལ། ཁ་ལས་རླུང་རྟ་དར་ཞིང་ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་གྱི་ཚུལ་དུ། ད་ནི་འབྲུག་སོང་སོང་ཞེས་ཀྱི་གླུ་དབྱངས་དང་མཆོད་པ་འབུལ་གྱི་ཡིན། ད་ནི་གླུ་གི་དབྱངས་རྟ་འདྲ་ཡིན་ན་ང་ཚོ་གླུ་མ་སྐྱིད་བཟང་གི་སྐྱིད་བཟང་འདྲ་ཟེར་རེད་ལེ། འོ་ད་ནི་ང་ཚོ་བྲག་འགོ་གི་གླུ་མ་སྐྱིད་བཟང་ད་ང་ཚོ་རྒན་པ་ད་ཚང་མ་ཁ་ཤས་ཀྱི་སྲས་དང་བུ་མོ་ཟེར་རེད་ལེ། ད་ནི་ཁ་ཤས་ཀྱི་གླུ་མ་སྐྱིད་བཟང་མོ་ཟེར་རོ། ད་གི་གླུ་དབྱངས་ཅིག་ཡིན། ད་ནི་ཚང་མ་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ཨོ་ལེ། འགྲོ་ལ་སོ་སོ་ར། མ་རྒྱ་བཟོ་མགོ་གི་དྲི། ངས་ཆ་ལ་སྟག་མོ་རེ། འབའ་གི་བཟོ་རྟེན་འབྲེལ་རེད། དགའ་བསུ། ཡེ་ལ་ལ་སོ་སོ་ར། ཁྲོམ་ཆེན་བཟོ་ཅི་ནི་ལས། ཡེ་ཁྲོམ་ལ་ན་ད་རེ། ཅི་གི་བཟོ་རྟེན་འབྲེལ་རེད། བཀྲ་ཤིས་བདེ་ལེགས། ཨོ་ལེ། ཕ་ལ་སོ་སེ། ཚེ་རིང་ཚེ་རིང་། ཡ། ད་བཀྲ་ཤིས་བདེ་ལེགས། ད་གཞས་རྗེས་མ་ཅིག་ཡང་དུ་དེ་ནི་གསན་སོང་ན་འགྲིག་རོ། གཞས་རྗེས་མ་ཅིག་ལེན་དགོས་མ་རེད་ད། གཞས་ཟེར་ན་ད་ཅིག་འབྲོག་གླུ་འདྲ་ལེན་དགོས་མ་རེད། ཁོང་འབྲོག་གླུ་རྐྱང་རྐྱང་ལེན་འདུག་ར། འབྲོག་གླུ་མ་ཟད་ད་གཞས་ཅིག་ལེན་ཤེས་མ་རེད་འདོད་ད། འབྲོག་ཕྲུག་བདུད་མོ་ད། ཅུང་གཞས་མཛེས་ལ་འདྲ་འདུག་ས་སྟོད་མཛེས་ལ་ད་གི་ཆེ་བོ་མ་རེད་ད། ཁོ་འབྲོག་ཕྲུག་སོ་ཧོ་ཙི་ཅུང་ཅུང་སང་ད་ཅིག་གོ་ཨ་ཕ་ཨ་མ་ཁྱེད་རང་ཙང་ཚེ་འགྲོ་ཆ་རེད་ཚ་བོ་རེད་ད། དེ་བ་ལེ་ད་དེ་མ་དེ་གཞན་དག་ཆེ་བོ་མ་རེད་ཨ་ཉོ། དང་རེད་དང་བདེན་པོ་ཟིག་དང་བསམ་འཆར་མ་ཤེས་མི་ཚེ་དགའ་དགའ་ཐམས་ཅད་ཁྱེད་ཁྱེད་མ་ཤེས་ཤིག་མི་ད་མ་ངས་མ་ཤེས་ཤིག་མི་ད་ཚོ་བསམ་འཆར་ཤེས་མ་འོང་མི་སྲིད། མ་ཤེས་ཆོག་ཡ་ཨ་མ་ཤེས་མ་རེད་མ་གོ་སོང་ད་བསམ་རྒྱབ་པའི་ཁྲལ་མེད་ཚོ་ལ་ཧ་དེ་དེ་མ་རེད་དོ། དེ་རེད། ཨ་ཆོ། རྩེད་མོ་ཟེར་ལེ་དེ་འདྲ་རེད་དེ་དགའ་དགའ་ཐམས་ཅད་དེ་ནི་ང་འགྲོ་ལ་དེ་ད་ང་ཤེས་ཆེ་འདི་ལ་ཆེ་མ་རེད་དེ་རང་དགའ་བཞིན་ཡོད། དགའ་བཞིན་ཡོད་དུས་དེ་ནི་ཡང་སྐྱིད་པོ་འདྲ་ཅིག་གི་ད་ཐོན་ན་མ་ཐོན་ན་རུང་ཨ། ལས་ཀ་ཟིག་ཡིན་ན་ད་རང་རང་སོ་སོ་དགའ་ཞེན་ཡོད་པའི་ལས་ཀ་ལས་རྒྱུ་དེ་གལ་ཆེན་པོ་རེད་ལས། དེ་ནས་དགའ་ཞེན་དེ་ཡོད་ཚད་དེ་ཐོན་ན་འདྲ་མ་ཐོན་ན་འདྲ་དེ་ནས་ཡང་སེམས་སྐྱིད་པོ་ཡོད་རེད་ལས། དེ་འདྲའི་འདྲ་ཅིག་རེད། དགའ་གི་ད་དུང་གླེང་གི་ཟེར་ལེ། ད་ཡང་བསྐྱར་ཅིག་བླངས་ན་སྐད་སྙན་པོ་འདུག་ཟེར་མཁན། ཁོང་གི་རེ་བ་རྒྱག་འདུག་ཡག་པོ་འདུག་ཡང་བསྐྱར་དེ་རེ་བ་ཅིག་ཡོད་བྱས་ལ། ངོ་མ་ཡོད། ཡང་བསྐྱར་ཆི་རེ་བ་ཡོད། ད་ཅི་ལ་ལན། ད་འགྲོ་ལོ་ཅིག་བཏང་ཤོག་དང་ཨ་ནི་ད་གང་འབྲོག་པའི་རྩྭ་ཐང་གི་ཕ་ས་དང་མཚེར་ས་དེ་ཚོ་ཡིད་ལ་ཤར་དགོས་ལ་རེད་གླུ་དབྱངས་ཅིག་ལགས་སོ་ལགས་སོ་ལགས་སོ། རྒྱ་ནག་ཁྲིམས་ལ་བསྡད་བསྡད་ན་ཡང་། ལགས་སོ་ལགས་སོ་ལགས་སོ། འོ་ཡ་འོ་ཡ། སྤྲིན་དཀར་པོ་ཆུ་སྔོན་པོ་གནམ་དྭངས་པོ་ཚང་མ་སེམས་ངོར་ཤར་འགྲོ་ལ་ཅིག་ལགས་སོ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 ། འོ་ཡ། ད་ཟ་ཟ་མ་ཡིན་ཁོང་པ་ཨ་སོ་དཔེ་ད་གུ་གུ་ཡོད་ན་མི་ཤེས་འོ་ངས་སྐད་ཆ་ཨང་དུས་ཨང་། འོ་ཡ་ཨ་ཙི་ད་ནི་ངས་ཀ་ཨ་མདོ་གི་གླུ་དབྱངས་ཟིག་སྟོད་དབུས་གཙང་ཟེར་གྱི་གི་གླུ་དབྱངས་ཟིག་ད་ནི་ང་ལེན་མཁན་གི་མི་ནི་ཁམས་པའི་ཕོ་གསར་ཡིན། གླུ་གི་དབྱངས་རྟ་ནི་ཨ་མདོ་གི་གླུ་གི་དབྱངས་རྟ་ཡིན། གླུ་གི་ཚིག་ནི་སྟོད་དབུས་གཙང་ཡིན། དེ་མདོ་དབུས་ཁམས་གསུམ་ལ་འབྲེལ་བ་ཡོད་པའི་ད་བརྗོད་དོན་གསུམ་པོ་འདྲ་དེ་རྫོགས་གི་རེད་ལས་བྱས་ན་དེ་ཡིན་གོ། ད་ནི་མདོ་དབུས་ཁམས་གསུམ་གི་གྲོགས་པོ་ཡོངས་ལ་ཁ་ལས་རླུང་རྟ་དར་ཞིང་ཅི་བསམ་ཆོས་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞིག་གི་ཚུལ་དུ་ད་ལྟ་ཅིག་ལེན་རེད། རེད། ཧོ་ཡ་རེ་ལ་སྟོད་དབུས་གཙང་ཟེར་ད། ལ་ཧ་གི་ཐོ་རེ་ཡིན་གོ། ཧོ་བི་ཅོ་བོ་གི་ཐོ་ལ་མ་རེ། ཧོ་ཡ་རེ་ལ་ཚེ་འདི་ནས་འཇའ་ན་བ། ལ་འཇའ་ལ་རི་ནི་རེ་ཡིན་གོ། ཨོ་ཚེ་ཕྱི་མ་ཡི་འཇའ་རྒྱུ་བོ་ལ་དཀའ་མོ་རེད། བཀྲ་ཤིས་བདེ་ལེགས། ཚེ་རབས་ལོ་བརྒྱ། ཨོ་ཡ། ད་སྐད་གྲགས་རེད་སྐད་གྲགས་དངོས་གནས། བདེ་ལེགས། བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། དེ་ནས་དེ་འདྲ་བྱས་རེད་ལ། ཨོ་ཡ། ཁྱེད་རང་ནས་ད་འོང་ཚད་པ་དཔེ་ཚ་རྒྱག་དགོས་ས་ཡོད་འགྲོ། ཆགས་པ་ཆགས་པ་རེད་དེ་འགྲོ། ངོ་མ་དཔེ་ཚ་ཕ་རི་ཕ་རི་བྱེད་དགོས་ས་ཡོད་འགྲོ། ང་ནི་སྤྲོ་མོ་བྲོས་འགྲོ། ཨ་ལ་ཚེ་བ་ཟེར་ལེ་ཡིན། ཚེ་རེད་ཚེ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ཨོ་ཡ། དེ་འདྲ་ཞིག་རེད། ཨོ་ཡ། རེད། དེ་དེ་འདྲ་བྱས་རེད། རེད་རེད་རེད། ཨོ་ཡ། དེ་ནས་ཁྱོད་ཨ་ན་དཔེ་ཚ་འདུག་ཡིན་འདྲ་ཆེ་ཟོ། དེ་འདུག་ཡིན། ཨ་ན་དཔེ་ཚ་དྲ་དྲ་ཟོ། དེ་སྟབས་བདེ་ནི་ད་ལྟ་ཕན་ཡིབ་ཟོ། སྟབས་བདེ་ནི་ཕན་ཡིབ་ཟོ་དྲ་དྲ། ཕན་ནི། ཅི་ཟེར་ན། ཚ་ཡི་དྲ་དྲ་ཟིག་ཟ་ན་ཡག་པོ་འདྲ་བ་ས་རེད་ཨ། དྲ་དྲ། ཁྱེད་ཡོང་མ་ཁྱོད་ད་ལྟ་ག་ལེ་ཙེ་དྲ་དྲ་བའི་རྩ་འོང་ན། ཁྱོད་ཚོ་ཁྱོད་ཅི་དགའ་ཡི། ད་ཁྱེད་དེ་ཁྱོད་འོང་ད་བདེ་མི་བདེ་ན། རེད། ད་དེ་ཁྱོད་འདྲི་ཅི་ད་རེད། རེད་རེད་རེད། དེ་ང་ནི་སྔ་མ་ཚོས་རྒྱོ་འགྲོ་དོ། རེད་རེད་རེད། ཁྱེད་ཕལ་ཆེར་སྔ་མ། རེད། རྒྱོ་དེ་འདྲ། ཡ། དེ་འདྲ་སོང་རེད། ཨོ་རེད་ཡ། ཨོ་ཡ། ཨོ་ཡ་ཀི་ཟེར་རེད། ཡ། ཨོ་ཡ། ཨོ་ཡ་ཚེ་རེད། ཨོ་ཡ། ད་ཁོང་འདི། ཞི་མི་ཐམས་ཅད་ཚང་མ་ཚེ་རེད་ཚེ་རེད་ཚེ་རེད། ཨོ་ལེ། ཡ། ད་ང་ཚོ་འདི་ནས་ཡང་ག་ནས་འགྲོ། འདི་ཕར་འགྲོ་ད། འདི་ནས་ཡར་ཅིག་འགྲོ་རེད། རེད་ཨ། ད་ནི་ཙང་ཁྱོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་རིང་། ཁྱོད་སུ་རོ་རེད་ཉམས་མྱོང་ད། ང་ད་ཁམས་པ་ནས་རེད། མིང་ཆི་ཟེར་རོ། མིང་ལ་ཉི་མ་ཟེར་རེད། ཨ་ཡ་ཡ། ཁྱོད་ལས་ཀ་ཆི་ལས་རེད་གོ། ལས་ཀ་བརྙན་ལེན་པ། ལྷ་ས་བྱེད་པ་ཅི་ཅི་ད། ཨོ་ད་མི་ཉན་ས་ཐུབ་ས་ཉན་རྡོ་ལ་ཕོག་ཡིན་ན་ཡང་གི་བོད་ནི་ཁམས་པའི་ཕོ་གསར་རེད་ད། ཡིན་ན་ཡང་གི་གནས་མཆོག་ཉི་མ་ལྷ་ས་ནི་ལྷ་ས་སྐྱེས་པའི་དེ་ནི་ཕོ་གསར་མཛེས་ཚད་མོ་གསར་མཛེས་ཚད་ཐམས་ཅད་བརྙན་ལེན་བཟོ་འདི་བཟོ་རྒྱུ་དེ་ད་འདི་རེད་འདུག་ལས་སྐྱིད་པོ་གི་ཨ་ར་ཉི་མ་བ་ཙང་ཟེར་བ། འདི་སེམས་བཟང་གི་དྲང་མིན་ཧ་གོ་ཤི་མེད། ནང་ན་རེད་ད་ད་ལས་ཨ་མི་ཤེས། ཨ་ད་མི་ཤེས། དེ་ནས་དེ་བྱས་སྐད་ཆ་ དེ་ནས་ཁོང་ལས་ཟེར་ཁོང་། ཡ་ཆོག་ཆོག་ཁྱེད་རང་དངོས་གནས་ཡ་ཁོང་དྲི་བ་དྲིས། ཡ་ཁོང་དྲི་བ་དྲིས་ཟེར་ཏེ་ཡ་འདི་ན་ཡ་ ཕེབས་མ་འོ་ད་དྲི་ཡ། ང་ད་ཅིག་དྲི་བ་ཡོད་དེ་ཡ་ད་དཔེ་ཅིག་དྲ་དྲ་ཡོད་ཚད་ཤེས། དེ་འདྲ་རེད་གྲོགས་པོ་རྣམ་པ་ཐམས་ཅད། དེ་ནས་ཁོང་ད་ཡང་ཁོང་ལས། མ་རེད་མ་རེད། ང་མ་གཏོགས་ཡ། ངོ་མ་ལ་མ་གཏོགས་ངོ་མ་ལ། གཏོང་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 ། ཡ་ལ་གཏོང་གཏོང་ཚོ་མི་དགའ་ཞིག་ཉིན་མ་གཏོང་ཟེར་པོ་དེ་ཨེ་རེད་ད། མི་མང་པོ་ལ་རོགས་རེད་ལ། ཨ་ཕོ་དེ་ད་ལྟ་རེད་གོ་ལ་དེ་འབྱོར་རེད་ད་རེད། ཁྱེད་ད་ཡང་གང་དང་། ད་ཡང་ལྷ་ས་སྐྱེས་པའི་ཡག་ཡག་ནས་ཐུག་ཡག་གྲབས་གྲབས་བྱེད། ག་རེ་ག་རེ། ཁ་པར་ག་འགྲོ་དེ་ངས་ཁ་པར་བཏོན་ནས། ཁོང་ལ་སྐད་གྲགས་ཡོད་རོགས། དངོས་གནས་བརྙན་དེ་ཚོ་ བརྙན་ལེན་བཟོ་དགོས་དུས་ན་ད་རྗེས་མ་ཁོ་ཉོ་དགོས། ལྷ་ས་སྐྱེས་པའི་སོ་རེད་ལ་ད། ང་གི་ཨ་ར་ད་ཡ་ཡ་མཁྱེན་ན་ཡ་ཡ་ཚང་ཨ་བཟོ་ར་ཡ་ན་ཟེར་དོ་ད་ཁོས་དྲ་དྲ་ཕེ་དེ་ར་ཉི་མ་ཨ་ཙོ་ཟེར་དེ་ར། ཡ་ད་ཡ་ཨ་ཁུ་ ཁོང་ཚོ་དཀྲུག་དགོས་དང་འདྲ། ཨ་ཁུ། དེ་ཡ་ཅིག་བཞག་ཨ་ལྷོད་རེད། ཕ་ཅི་རོང་ས་ཡི་གེ་ནས་ཡོང་ཆེ་འདི་ཤོག་ཉི་མ་ཨ་ཙོ་ཟེར་པོ་ཨར་བདག་ཆེ་འདི་རོ་ད་ཨ་ནི། ཡ་ཁོང་དང་པོ་ཡ་ཡ་ཁོ་ད་གིན། ཨོ་ཡ་གོ་ཨོ་ཡ་ཨོ་ཡ་ལམ་སང་བཙལ། ཅར་མི་ཆེ་སེ་ད་ཁོ། ཡ་ཙེ་ཀའུ་ད་ཙེ་ཀའུ། 4000་ཡས་མས་ཅིག་ད་ཁོང་གི་ཅིག་མདོ་འཛིན་ནི་སྐད་གྲགས་ཤོར་ས་ད་ཡ། རེད་ཉི་མ་ཨོ་ད་ཙེ། རེད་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 རེད། ཁོང་དང་པོ་ཡ་ཅིག་ཡ། ལོ་ཨ་ཡ་ཙེ་ཙེ་ཀྲ་ཉི་མ་ཨོ་ཙེ། ཡིན་ལིང་ཤང་མི་འདྲ་དེ། སྐོར་སོང་སྐོར་སོང་སྐོར་སོང་། རྒྱ་གི་མ། ལྷ་ས་ལ་གཡུ་སྒྲོན་ཞིག་ཚོགས་བཞག་ཡོད་ཟེར་ནས་དཔེ་ཞིག་བཏང་ཡོད་ཡིན་ས་མ་རེད། ཡིན་གྱི་མ་རེད། གཡུ་སྒྲོན་ཚོགས་ཨེ། གཡུ་སྒྲོན་ཨེ། ཁོང་གི་འདྲ་མི་འདྲ་དྲི་ལེ་རེད། དྲི་བ་འདྲ་ཞིག་རེད། ག་རེ་ཟེར་གཡུ་སྒྲོན་ཨེ་ལ། དགེ་འདུན་ཆོས་འཕེལ་གྱིས་ད་ལྟ་ཅིག་གསུངས་པ་ན། གར་ས་ཅིག་མང་པོ་ཞིག་གསུངས་ཡོད་དེ་འདྲ་རྫོགས་ལ། ཨོ་ཡ་ཁོང་གྲ་སྒྲིག་ཚར་སོང་རོགས། ནང་ཆེན་བཙན་དུང་རེད། རེད་ལ་རེད། ཨོ་ཡ། ད་རེད་ཉི་མ་ཨོ་ཙ་སོ་ད་དེ་རེད། ད་ཡག་གྲོ། ཡ་ཨེ། སྐུ་གདུང་མཆོད་རྟེན་གྱི་སྐོར་ལམ་ནས་འཕྲད་པའི་འོ་ནང་ཆེན་གྱི་བུ་མོ། སེམས་པའི་མཚན་ནི་མི་དགོས། ཁྱོད་ནི་ང་རང་གི་བརྩེ་གྲོགས། ཕ་གི་ལམ་ལ་ལང་ཚོ་ཤོར་བའི་འོ་རྒྱང་རིང་གི་བུ་ཆུང་། ཁྱོད་རང་སེམས་པ་ནམ་ཡང་མ་ཕམ་རོགས། རང་དང་འདྲིས་པའི་ཕ་ཡུལ་ལ་ལོག་ཤོག་སྦྲང་མའི་ལ་ཟུར་བ་ཡང་ལ་འདེབས་པའི་ཨ་ཙི་གི་ཕ་ལོ། ཚེ་ནག་པོ་འགྲོ་བ་ཡི་རེ་བ། ཨོ་རེ་བ་དེ་མ་ཤོར། ཨོ་རེ་བ་དེ་མ་ཤོར་རོགས། ཡ་ཀ་ན་ཨོ་ལོ་ཇི་ཙང་ཨོ་ནང་ཆེན་ནང་ཆེན་ནང་ཆེན་གང་ན་ཡོད། ཨོ་ནང་ཆེན་ནང་ཆེན་ནང་ཆེན་སེམས་ན་ཡོད། ནང་ཆེན་ནང་ཆེན་གང་དུ་ཡོད། ནང་ཆེན་ནང་ཆེན་ནང་ཆེན་སེམས་ན་ཡོད། ཡེ། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ཨོ་ཡ། དངོས་གནས་དྲང་གནས། ད་ཁོང་གིས་ག་འདྲ་བཏང་སོང་ངས་ཐད་གཏོང་ནང་ཅིག་ད་སྐད་སྙན་པོ་ད་ཟེར་ནས། ཏོག་སེ་ཚ་དེ་དུ་དེ་ཁྱོད་ད་ངོ་མ་འདོན་དུ་མི་ཁྱོད་རེད་གོ། ད་ཕལ་ཆེར་ཕལ་ཆེར་ལ་ལ་ལ་ཉི་མ་འོ་ཚ་ཟེར་ཉི་ཅི་ཡོན་ཁྲང་རེད་ད། མ་རེད་ད། དེ་ཡིན་ཀྲོག་ཀྲོག་རེད་ཀྲོག་མོ་འོ་ཀྲོག་ཨ་ཉི་མ་འོ་ཚ་ཟེར་ཁྱོད་ཤ་ཉེ་ནས་ཟེར་དུ་སོ་ཁ་ཡོད། ཨོ་ཡ། ཀི་གླུ་བ་ཁོང་གི་འདི་འདར་དབྱངས་དེ་རེད་འདུག་ཚང་མ་གི་འདི་འདྲ་ཅིག་དོ་ཁུར་ཅིག་སླེབས་དང་འདི་འདྲ་དམར་པོ་ནོར་ད་དེ་དེ་ཅིག་སླེབས་དང་། ཡང་ཁོང་འདི་གཉིས་ལེན་འདུག་མཁན་རེད་འདུག་གཉིས་ཀྱི་ལྷ་ས་ཨ། ངས་ལ་ལས་གི་ཉོ་ཟེར་ད། ཨོ་ལྷ་ས་ནས་བརྙན་ལེན་དགོས་མཁན་ཡོད་ན་ཁོང་ཉོ་ཤོག་ད་ཁོང་ཡན་ཆོད་ཡོད་མ་རེད་ཟེར་དངོས་གནས། གཅིག་ལྟོས་དང་། ལྷ་ས་སྐྱེས་པ་ ཕོ་གསར་རྫིག་ཤོས་དེ་གཏམ་དྲང་པོ་བཤད་ན་ཁོ་གཅིག་ཡིན་ལེ་མ་རེད་དེ་བརྙན་ལེན་ཡག་ཤོས་དེ་ངོ་མ་ཁོ་ཡིན་ལེ་རེད། ཨ་ཡ། དེ་ནས་ཕོ་གསར་རྫིག་པོ་མེད་ན་ཆོག་མོ་གསར་མཛེས་པོ་མེད་ན་ཆོག་ཚང་མ་ཁོས་མཛེས་པོ་བྱས་རེད། ཨ་ལ་ལྟ་མི་ཤེས་ཚང་མ་ཁོ་དོགས་གི་བྱེད་ཡག་པོ་སྤྲང་པོ་བཟོ་རེད་ཁོས་སྤྲང་པོ་ལག་རྩལ་ཡོད་རེད། དེ་ནས་དེ་འདྲ་བྱས་དུས། མཛེས་སྡུག་ལ་མི་དགའ་མཁན་སུ་ཡོད། རེད། གཟུགས་བྱད་ལ་མེད་ན་ཡག་པོ་བྱེད་རྒྱུ་ལ་རེ་བ་མེད་མཁན་སུ་ཡོད། ཚང་མ་དགའ་ལེ་རེད། ཡག་པོ་ཡོད་ན་དེ་བས་ཡག་ཚ་བཟོ་རེད། མེད་ན་ཡག་པོ་མ་འདྲ་བྱེད་རེད་ལ་རེད། ཐུགས་རྗེ་ཆེ། ལུ་ལུ་ལུ། དེང་སང་གང་འགྲོ། ཡང་ཡང་སུ་ ཨོ་ཡ། དེ་ནས་ཁོང་ད་ཡང་དེ་ཞབས་དོ་བ་ལ་བཞག་ཡོད། ཁྱེད་རྣམ་པ་ཚོས་དེ་འདྲ་བྱས། ཐུགས་ཁུར་དང་རྒྱབ་སྐྱོར་གང་མང་གནང་རྒྱུ་ཐུགས་རྗེ་ཆེ། ཨོ་ཡ། ཨོ་ལེ། ང་འོ་ཚ་ཅུང་མ་ཨ་མི། ང་བཅར་ནང་དེ་ནས་ད་ཡེ་ཟེར་ད་ལ། ད། ད་བའི་མ་དེ་ནུ། ཨོ། དེ་རོ་ཨེ། དེ་ནས་ཁོང་གི་ཡིན་ལིན་ཅི། ད་ད་རོ་ཟེར་མ་དེ་ནི། རེད། ཨོ། བརྙན་ལེན་ལ་ཉམས་མྱོང་ཅིག་གསུང་རོགས་ཞུ་ཁོང་རྣམ་པ་ཚོ། ད་བརྙན་ལེན་གྱི་ཉམས་མྱོང་ག་འདྲས་རྫོགས་དགོས་ན་དངོས་གནས་ད། ངོ་མ་ཡིན་ན་ཞིག་ད་ལོ་མང་པོ་སྤྱིར་བཏང་བརྒྱུད་ཚར་ར། དེ་ནས་དེ་གི་བརྒྱུད་རིམ་ཁྲོད་ནས་ན་ཐེངས་མ་དང་པོ་འདྲ་ཡིན་ན། ད་མི་ཚེ་ཡིན་ན་ལས་ཀ་ག་རེ་འདྲ་ལས་ན་སྤྱིར་བཏང་ད་དཀའ་ངལ་ཡོད་ད་ཡོད་དེ་རེད་ར། དེ་ཡིན་ན་ད་ཉམས་མྱོང་འདྲ་རྫོགས་དགོས་ན་ད་ང་རང་གི་སེམས་དགའ་ཤོས་འདྲ་ཆེ་རེད་ཚོར་སྣང་འདྲ་དེ་ལས་ནི་ཆེ་རེད་ཟེར་ན། ད་གློག་བརྙན་ལེན་རྫོགས་རྒྱུ་དེ། མི་ཚང་མ་དེ་གི་ཅིག་ད་དགའ་དགའ་འདྲ་བཟོ་གང་དེ་ལ་ད་གློག་བརྙན་ལེན་རྒྱུ་དེ་མང་ཆེ་བ་དེ་དེ་འདྲ་རེད། དེ་ནས་ཚོང་ཁང་ཁྱབ་བསྒྲགས་ཡིན་ན་ཡང་ན་བརྙན་ཐུང་ཡིན་ན། ཡང་ན་ཡིན་མིན་གྱི་ཆུ་ཚོད་གི་ལོ་རང་རང་གི་ཡ་ཡ་ཙི་ཙི་ཨོ་ཡ་ཡ་ཙི་ཙི་གི་པ་ཡིན་ན་དེ་ཚོ་ཚང་མ་ཡིན་ན་དགའ་དགའ་རེད། དེ་ལ་རེད། ང་འདྲ་ཡིན་ན་སྤྱིར་བཏང་འདྲ་ཡིན་ན་དགའ་པོ་འོ་ཅེ་ནི། དེ་ནི་མ་ཚད་པ་གི་ཆུ་ཚོད་གི་ལོ་ཟེར་ན་ཕ་མི་ཐམས་ཅད་ད་རང་རང་གི་ད་ལོ་ད་2015གི་སྐབས་སུ་འདྲ་ཡིན་རེད། ཡང་ན་2020གི་སྐབས་སུ་ང་འདྲ་ཡིན་རེད། ཡང་ན་ང་2025གི་སྐབས་སུ་འདྲ་ཡིན་རེད་ཚོ། མི་ཐམས་ཅད་ཚང་མ་དེ་ཆུ་ཚོད་གི་ལ་དེ་ན་སོ་སོ་གི་བརྒྱུད་ལམ་ཚེ་ང་གི་གློག་བརྙན་གི་ལམ་ནས་ལེན་འགྲོ་རེད། དེ་ནས་དེ་ཁོང་གི་སོ་སོ་གི་ངོས་ནས་བལྟས་ན་མ་འོངས་པ་ནི་དེ་ལ་བལྟ་འདི་སེམས་ཧ་ཅང་སྐྱིད་པོ་ཡོད་ས་རེད། རྗེས་དྲན་འདྲ། རྗེས་དྲན་འདྲ། དེ་ནས་ང་རང་ནས་ན་དེ་ཚོ་གི་སྐོར་ནས་ད་ཁོང་ཚོ་གི་སེམས་དུས་ཀྱི་བརྒྱུད་རིམ་དེ་ཆུ་ཚོད་གི་ལ་དེ་འདྲ་ད་ཉར་ཚགས་འདྲ་བཟོ་གི་མ་ལས་ད་དེ་གའི་འདྲ་ནི་ངོ་མ་སེམས་ནང་ནས་དགའ་པོ་ད་ད། སོ་སོ་ད་བལྟས་ནས་རིམ་དེ་ནི་ད་རྒྱ་ཆེན་པོ་ད་རྒྱལ་རིན་པོ་ཆེ་བཤད་རྒྱུ་མི་གདའ། བཤད་རྒྱུ་མི་གདའ། ཨ་ཧོ་དགའ་དགའ། ད་མདོ་སྟོད་དེ་ཁོང་གི་གསུངས་སོང་། ལག་རྩལ་ཡག་མོ་རེད། ལག་རྩལ་ཁྱེད་ལག་རྩལ་ཡོད་རེད། དེ་ང་ཁྱེད་རང་ཁྱོད་ན་ངའི་ཁོག་གྲབ་གྲབ་ཡོད་ཀྱི་ཡོད་རེད་པ། ཇི་མ་ཙང་། དེ་ང་གཙོ་བོ་དེ་སྐད་གྲགས་འདྲ་ད་ལོ་གྲང་མོ་མ་རྒྱབ་འདུག་དེ་ཁོས་ཕེབས་དེ་རུང་། རེད། ངས་དེ་བ་ཞོག་གི་རེད། དེ་ནས་རྗེས་མ་ཁྱོད་ཁྱེད་རང་གྲབ་གྲབ་ཡོད་ཀྱི་དེ་ང་ཁ་ཕོ་རྒྱག་གི་ད་ངའི་དྲག་ལས་ཁ་ད་རེད་དེ་ད་གོ་རྒྱུན་དུ་འཇོག་ལས་ཨ་ཙི་མ་ཟེར་ལེ་ཚེ་རེད་ཚེ་རེད་དེ་འདྲ་རེད། ཨོ་ཡ་ཁ་ཁ། ཨོ་ཡ། ཡ་ཡ་ཡ། དེ་ནས་ཁོང་ད་གླུ་མང་པོ་བླངས་སོང་བ་དེ་དེ་འདྲ་བྱེད་གི་མ་རེད་ནས། ང་རེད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 ། ཨོ་ཡ་ཨོ་ཡ་ཨོ་ཡ་རེད། ཨོ་ཡ་ཨོ་ཡ། ཨོ་ཡ། ཨོ་ཡ། ཡ་དེ་ནས་སྐུ་ཚེ་རིང་རེད། ཚེ་རེད་ཚེ་རེད་ཚེ་རེད། ཨོ་ཡ། ཚེ་རེད། ཡ། དེ་ནས་ཡ། ཁོང་གི་ཅི་བཟོ་ད། ད་ཅི་བཟོ་ནི་སི་བུ་འགྲོ། ཨ་ནི་ས་རེད། ཡ་ཡ་འདི་ས་མེད་འདུག་ཡ་མེད་འདུག་མ་ན་མ་ན་དེ་འདྲ་འདྲ་བུ་འགྲོ་ན་ཨ།